འོ་མ་ཏོ་སྨྱོན་པ་སོང་ཞིག་འདུག་ཨ་ཅག་ང་ཤ་བོ་ཞིག་ལ་ཐུག་ག་ཁ་ས་དེ་ཡོང་གོ་ས་ཡོ་ལབ། དེ་ནས་ཡང་ཁ་ས་ངས་ཕར་ཐུག་ག་ཡོང་གོ་ཁ་ས་དེ་房间号སྒུག་ཤོག་ལབ་རོ་ཡང་། ང་ཤ་བོ་ཞིག་房间号སྒུག་འདུག་གོ་ཤི་ན་ཆ་བའི་གོ་གོར་ཅེ་རོ་ཞིག་གི་མི་འདུག་ནང་ལོགས་ལ་གད་མོ་ཤོར་བསྡད་འདུག་ཡིན། ག་ཅེས་སོང་ན་ད། གང་ཤེས་ད་དངོས་གནས་ཅིག་ཅིག་ཁོ་ར་ཁོ་ར་སྨྱོན་པ་སོང་། ད་རང་གི་ནི་དེ་དེ་ཡ་བྱེད་ཡ་ནི་ག་ད་བྱེད་དེ་མ་ཡོང་ན་ན་གཡུག་ཤོག་ལས་ས་ཚོད་ལོག་ཤོག་ཆ་ཆ་དོ་དགོང་དགོང་དག་ཅིག་ལྟ་གི་ཡིན་ད་དེ་ནས་མེན་ཐེ་ང་དེ་ཡ་མ་ནས་ས་ལོག་ཡ་མ་ནས་ཁུ་ཡ་ཡ་བྱེད་ས་ཆ་ཞིག་མ་གྲུབ། ད་ས་ཆ་ཞིག་བེར་རྒྱག་པ་ས་ག་འགྲོ་དོ་ལ་ཚུར་ཡོང་ལོ་ཚེ་ཅིག་ཡོད་ཚེ། ས་ཞིག་བེར་ག་ཅག་འགྲོ་ཉན་རེད་ནི། ད་དང་པོ་དགོང་དག་ང་直播下ཁྱེད་རང་གཉིས་གདོང་ཐུག་ཉན་ཡིན་ས་རུང་། 每天直播里别总是叫阿姑，他已经讨厌。嘿，阿姑直播，阿姑抖音ནང་ལྟ་ག་རྒྱུ་ལ་讨厌བྱས་ན་ངའི་པར་བཞག་པའི་རྒྱུ་མཚན་ག་རེ། ཁ་སང་གཅིག་བཞག་དེ་རིང་གཅིག་བཞག་འདུག་ཁོང་ཚོ། ང་讨厌བྱས་ན་ངའི་པར་བཞག་པའི་རྒྱུ་མཚན་ག་རེ་རེད་ཨ་ཅག་རེད། ངའི་པར་བཞག་པའི་རྒྱུ་མཚན་ག་རེ་ང་讨厌བྱས་ན། ཁ་ལ་ཡ་བྱེད་དགོས་མ་རེད་ད། སྨྱོན་པའི་སུ་འདྲ། ངས་ག་ས་ང་ནི་དང་པོ་དགོང་དག་ཁྱེད་རང་གཉིས་གདོང་ཐུག་རེད་སོང་ང་ཞ་བོ་བྱེད་ལོ་ང་ཞ་བོ་བྱས་ཚར་ཙང་། ཁོ་རང་གཉིས་གནས་ཚུལ་ཇུས་འགྲིག་ཡ་གང་ཅི་ཡོད་མ་རེད། རེད་བ། ཁོང་ཚོ་མི་བསྡད་ས་རང་བཞག་རང་བསྡད་ས་མི་བསམ་བློ་བཏང་ཨ་ཁོང་ཚོ་མགོ། ཨ་ཁུ་讨厌你了ས་འདྲ་ལབ་མ་ཡོང་ཨ་ཁུ་ང་讨厌བྱས་ནས་ཨ་ཁུ་抖音ག་ང་བཞག་དགོས་ན་ཡོད་མ་རེད་དངོས་གནས་སུ་ད། དེ་རང་རང་ཡིན་པ་ཆ་བཞག་ན་ད་ཨ་ཁུ་དོན་དག་ལ་ཡ་ཤི་རྒྱག་ཕར་རྗེས་འདེད་བཏང་བྱས་ཕྱིན་པ་རེད། ལས་ཀ་ལས་ཀ་མེད་ལེ་རེད་མ་རེད་ཕ་མ་ལས་སེམས་ཁྲལ་བཟོས་ནི་བཟོས་ཚར་བ་རེད་ད། ད་བུ་གའི་ལས་དེ་རྟགས་དང་རེ་བྱས་ང་ནི་དང་པོ་རང་ཐུག་ག་ཕྱིན་པ་སོང་ཤིན་ཐུག་ག་ཕྱིན། འོ་ཐུག་སོང་གནས་ཚུལ་དེ་གའི་ཕར་ལོ་གལ་སྲིད་མ་གོ་སོང་ན་སེམས་ཐག་བཅད་ཚུར་ལོག་ཤོག་ད་ད་རེད། མ་རེད། ཨ་ཁུ་དེ་མ་གོ་མེད་པ་བྱས་གོ་ཡོད་པ་ཅིག་ལ་ངོ་ཚ་གི་ཤི་ད་ཟེར་གི་ནི། དེ་ངོ་ཡོད་ན་ངོ་ཚ་ཡ་ག་རེ་རེད་རོ་ཡང་། རེད་ངོ་ག་རེ་ཚ་ཡ་རེད། ངོ་ད་ཉི་མ་གཅིག་གཉིས་ཚ་ནས་འདྲ་བོ་རེད་ད་ཉི་མ་གསུམ་ཙམ་ཏག་ཏག་བིང་ཙི་པའི་ཉི་མ་གསུམ་ཏག་ཏག་ཡོད་རེད་ད། ད་ཁོང་གི་ཉི་མ་གསུམ་རེད་བ་ནི། ད་ངོ་ཚ་ད་ཚ་གི་རེད་མི་དང་པོ་གཉིས་པ་ངོ་ཚ་ག་ཞིག་ངས་ཨང་དང་པོ་འདུག་སུ་རང་ད་ག་ས་ད་ག་ས་ག་ས་དགའ་བོ་ཡོད་འདུག་སུ་ལབ་དུས་ད་ངོ་ཚ་གི་ལབ་ད་གཉིས་པ་ལས་ངོ་ཚ་གི་ད་གསུམ་པ་ག་རེ་ངོ་ཚ་ཡ་ད་ངས་འདི་ག་སུ་ལབ་ཚར་རེད་མང་པོ་འདི་ག་ལབ་ཚར་ད་ངོ་ག་རེ་ཚ་ཡོད་རེད་ངོ་ནས་གོ་རེད། ང་ནི་ཁ་སང་ཨ་ཁུ་མེ་ཏོག་ཉོ་དུས་ནས་རང་接受རེ་བྱས་མ་ངས་བསམ་བྱུང་། མ་རེད་ཨ་ཁུ་接受བྱས་ཡིན་ནའི་གདོང་ཐུག་པོ་ངོ་ཚ་གི་ཟིག་ད། ག་རེ་ངོ་ཚ་ཡོད་རེད་ཨ་ནི། རེད་བ་ཨ་ནི། ད་ཁ་ད་ཁ་མེད་ངོ་ཚ་གི་རེད་ཡིན་ནའི་ལས་ཡིན་总有一天面对རེད་སུ་དགའ་བོ་ཡིན་ན་ངས་ལ་ཕ་དགའ་བོ་ཡིན་ད་མོ་རང་གས་ཚུར་དགའ་བོ་ཡིན་ལབ་དུས་ཡིན་面对བྱེད་དགོས་རེད་བ་ཡང་། མ་རེད་གཅིག་ནས་ཉ་ལ་སྙིང་རྗེ་སྤུ་གུ་དེ་གས་ད་དེ་གས་ལ་ངོ་ཚ་གི་ཡོད་ཀྱི་རེད་དང་པོ་ངས་ལབ་ཡ་སྐད་ཆ་ད་གཅིག་པུ་ཞིག་རྐྱང་རེད། མ་ངོ་ཚ་གི་ཁོ་ཚོ་ང་ལས་ངོ་ཚ་གི་མིན་ང་ལས། ངོ་ཚ་ག་ཞིག་ཡོད་ཀྱི་རེད། ང་ལས་ངོ་ཚ་གི་མ་གཞི་ང་སྤུ་གུ་དང་འདྲ་ཡོད་མ་རེད་དེ་ལས་ནས་ལ་ང་ལས་ཕ་མ་སྤུན་བཞི་ཡོད་རེད་བ་ཆ་ཚང་ལ་འུ་ཡིན་གི་འདུག་གོ་དེ་ང་ལས་ངོ་ཚ་གི་རེད་བས་ཡིན་ནའི་ངས་ཡུང་ག་དེ་ཆུ་ཆུ་ཡོད་རེད་ངོ་ནས། དངོས་འབྲེལ་ཡིན་ད། གནས་ཚུལ་དེ་དྲ་བའི་སྒང་ཕྱིན་ཕྱིན་ཚར་བ་རེད་ད། རེད་བ་ནི། ག་རེ་ཟེར་ན་དྲ་བའི་སྒང་ལ་མ་ཕྱིན་ན་ན་ལས་ཨ་ལས་ངོ་ཚ་གི་ལབ་ན་ལས་མི། ལབ་ཆོག་རེད་ད་དྲ་བའི་སྒང་ལ་ཡང་ནི་དྲ་བའི་སྒང་འགྲོ་གི་རེད་ངོ་ཚ་གི་ལབ་ན་ལབ་ཆོག་རེད་ད་ད་ལྟ་ཡིན་ན་གནས་ཚུལ་དེ་དྲ་བའི་སྒང་ལ་ཁྱབ་ཚར་བ་རེད་བ། དྲ་བའི་སྒང་ལ་ཁྱབ་ཚར་མ་ཤེས་ཨ་ཁུ་མ་རང་གི་抖音ག་ལ་ང་སྒུག་འདུག་མི་གང་ག་ཧ་ནི་གོ་ཚར་བ་རེད་དེ་ད་ད་ལྟ་དེ་བྱེད་རྒྱུ་མ་རེད་བ་ཡང་ནི་ཉིན་མོ་གཅིག་ཐུག་གཉིས་ཐུག་མི་གང་ག་ཡ་དེ་བྱེད་ཉེ་ཟོར་ཞིག་དོན་ངོ་ནས་ཁྱི་ནག་ཞིག་ཡག་པོ་ངོ་ནས་ཁོ་རླུང་འཁོར་པས་ཀུ་ཅོ་ཁོང་ཁྲོ་ལ་ཉེ་ར་ཞིག་ཡིན་རྩིག་པར་ཟེར་ཞུ་ཡི་ཧོར་གྲུབ་ཡིན། ཨ་ནི་ག་སུ་རེད་ཟེར་ན། ཨོ། ད་ང་ནི་ཁྱེད་རང་གཉིས་ལ་ལབ་ཡག་གང་ཚ་ལབ་གཅིག་ནི་ཕ་ནང་གི་ངའི་ཀི་ཀ་རེད་ཟེར་གཅིག་ནི་ངའི་དགེ་ཕྲུག་རེད། ཡང་གཅིག་རང་ནི་དངོས་འབྲེལ་དྲང་འབྲེལ་ཨ་ཅག་བྱང་འདྲེན་སློབ་གསོ་མང་པོ་རྒྱབ་བྱུང་ངོ་ཡ། རྒྱབ་བྱུང་རྒྱབ་མ་བྱུང་ཡ་རྒྱབ་བྱུང་ཨ་ཡ་དངོས་འབྲེལ་ཡིན། ངའི་སྤུ་གུ་བུ་མོ་གཅིག་ཇའོ་ཏུ་ནས་རང་སློབ་གསོ་མང་པོ་རྒྱབ་ཨེ་རང་སོ་སོ་འགྱོད་པ་སྐྱེ་མི་འདུག་རང་སོ་སོའི་སེམས་ནང་ནང་བཞིན་འགྲོ་ཉན་ཡིན་ལབ་བྱས་ཕྱིན་པ་རེད་ད། ཕ་གིར་ཕྱིན་ནི་ཕྱིན་ཚར་བ་རེད། དྲ་བའི་སྒང་ཁྱབ་ནི་ཁྱབ་ཚར་བ་རེད། དེ་ཏག་ཏག་འདི་འདི་ལབ་ད་ད། ཡོང་ན་ཡོང་མ་ཡོང་ན་མ་ཡོང་ས་ཡོང་ཤག་མ་ཡོང་ན་ཚུར་ལོག་ཤོག་ནི། ཨ་ལས་གདོང་མ་ཐུག་ན་ང་བྱུང་མ་སོང་གདོང་ཅིག་མ་ཐུག་ན་ང་བྱུང་མ་སོང་སྐྱག་པ་བཟོ་ཟེར་དུང་ནི། ངའི་པར་དགའ་བོ་ཚུར་དགའ་བོ་ཡོད་སུ་པར་ད་དེ་གི་གདོང་ཡིན་ང་སྒུག་ད་གདོང་ཅིག་མ་ཐུག་ན་ནི་ག་རེ་ཡིན་ཚོད་རེད། ཁ་ནུ་དགོང་དག་ཡ་གདོང་ཐུག་གི་རེད་ལབ་རེད། གདོང་ཐུག་བ་མ་ད་དང་པོ་དགོང་དག་ཡ་ནི། ང་ངོ་ཚ་གི་ང་མ་ཤ་ད་抖音里མི་ཕ་གཉིས་ས་ཁོང་ཚོ་直播ནང་མི་ཞིག་པ་དེ་ག་མཐོང་བྱུང་ཡ་ཨ་ཁུ་直播ནང་ང་སྐུ་དོ་མི་འདུག་སྐུ་ཡི་ནང་གི་ཅིག་རྒྱབ་ནང་ཞིག་ད། ཤ་ར་མ་ནས་མཐོང་བསྡད་རྒྱུ་རེད་ངོ་ནས། ང་དང་པོ་ང་ཨ་ཅག་རང་ངོ་ཚ་གི་ཨ་ཅག་རང་མ་ཐོན་ཨ། ཁ་འདག་ལ་ས་དེ། ང་མ་ཐོན། ཁོ་ཚོ་དེ་མཐོང་བསྡད་ཡོད་རེད་འདི་དེ། ང་ཡང་རྒྱབ་སྐྱོར་ཞིག་ཉིན་ཆ་ཚང་ལོག་གི་མཐོང་བསྡད་ཡོད་རེད་ངོ་ནས། དེ་མི་ཆ་ཚང་ལོག་ཨང་ཀི་གཅིག་རྒྱག་གི་འདུག་ཁ་འདག་ལ་ས་དེ་ཁོ་ཚང་ཧྲང་ཡི་གེ་ཧྥ་ལ་ཁ་འདག་ལ་ས་དེ། ཁ་ཚང་ལོག་གི་མཐོང་འདུག་གོ་དེ། ཐོ་ཅན་ཨ་ཁོ་ཚོ་ངོ་ནས་ཡིད་ཆེས་དང་རྒྱབ་སྐྱོར་གནང་ཡིན་བསམ་བློ་ཐོ་ཅན་དེ་ཁ་འདག་ལ་ཟེར་གི་འདུག་གོ། མི་ཧྥ་ཉི་ཟི་ཙི་ཁུན་ཅོ་གོ། ཁོ་ཚོ་མིག་ཡག་པོ་ཞིག་བཏང་གོ་མིག་གསལ་ཙེར་ཞིག་བཏང་ཞིག་བལྟས་ཅིག་ཤེས་ཨ་གོ། སྐད་ཆ་ཞིག་ཙང་ལ་གོ་ཕ་ཀྲིང་ཅུ་འགྱོར་ཅིག་ཤེས་ཨ། ཀྲིང་ཅུ་མི་འགྱོར་ཤེས་མ་ཡོང་ཨ། ཀུང་པི་གང་མི་གང་ག་ཡ་བྱུང་མ་ང་ཀུང་པི་གང་ལ་ཤི་ད་ཡ་སྐོར་བྱེད་མེད། ཡ་མ་ཤི་ད་ཨ་ཅེ་ཤི་ཨ་ཅེ་སྐྱིད་པོ་ཁོ་ར་མི་འདུག་ཨ་ལེ་ཨ་ལེ་ཨ་ཁུ་ཕི་གའི་རླུང་ཅིག་ལངས་ཀུང་པི་གང་དེ་རླུང་ཅིག་ལངས་ཁོང་ཁྲོ་ཟ་གི་འདུག་དེ་མི་གང་ག་མི་རང་ལྟ་སྟངས་ལོག་ལོག་རེད། མི་རང་དགའ་ཉེ་ཡོད་རེད་མ་དགའ་ཉེ་ཡོད་རེད་རེད་མ་རེད་ཨོ། དེ་ཀུང་པི་གང་གང་ཚ་ལ་གཅིག་ལ་ཡ་བྱས་ན་ནི་གཅིག་གིས་ཚ་རོ་ན་བྱས་བྱས་ཡང་གཅིག་གིས་གཅིག་རྒྱག་གི་རེད། གཅིག་ལ་ཡ་བྱས་ན་གཅིག་གིས་གཞན་པ་གཅིག་རྒྱག་གི་རེད། 人生如梦 ཟེར་དང་ཁྱེད་རང་ཨ་ཕའི་རོ་སོ་ད། ང་ད་བར་དུ་མི་ལ་ཡ་རྒྱག་རེས་རྒྱག་མ་མྱོང་། ཁོང་ཁྲོ་ལངས་མ་མྱོང་ཨ། ང་མི་ལ་ཡ་ཨེ་འདྲ་རྐང་གཅིག་ལབ་མ་མྱོང་། ཁ་ཐུག་ཁུར་བྲིས་བྱས་ལ་ཧེ་ཡིན་ངོ་། ཟ་རོ། ང་ཚོ་གློག་བརྙན་འཁྲབ་གི་ཡོད་ན་ང་ཚོ་གློག་བརྙན་ལ་ཡ་收费 བྱེད་ད། རེད་མིན་ང་ཚོ་གློག་བརྙན་འཁྲབ་གློག་བརྙན 收费 བྱེད་རང་གོ། ང་ཚོ་ད་ང་ག་རེ་ཟེར་ང་རེ། དུས་ངས་ཝང་ག་འདི་ཞིག་གོ་གང་ཡིན་ཟེར་ད། ཕ་མ་དང་དུ་བ་བཤད་དུས་ནི་སྐད་ཆ་ཉན་གི་མི་འདུག་ཉན་དེ་ག་ཅིག་བཤད་གཉིས་བཤད། ད་ག་དེ་ཆ་མི་མང་ཆ་སོ་སོ་གནས་ཚུལ་ཝང་ག་ལ་བཀྲམ་ཡ་དགའ་པོ་ཞིག་འདུག་གང་ཡིན་ཟེར་ན་ཝང་ག་ལ་མི་མང་པོ་ཅིག་གིས་སེམས་འགུལ་དང་དེ་འདྲ་ཡོང་གི་རེད་བ། འོ་དེ་དུས་སུ་བོ་བྱས་ཝང་ག་ལ་བཀྲམ་རྒྱུ་དེ་འདྲ་ཡིན་ཁོང་ཚོ། ངོ་། ད་ཡང་ཅིག་གནས་ཚུལ་གོ་ནས་རྐུབ་ཏོ་ངས་དང་པོ་དགོང་དག་འགྲེལ་བཤད་རྒྱབ། ཁ་ནུ་དགོང་དག་འགྲེལ་བཤད་རྒྱབ། མོ་རང་གིས་照片 ཅིག་འཁྲུག་བྱས་照片 ནང་ལོགས་ལ་ཡ། འོ་སྤུ་གུ་གཅིག་ལ་དགའ་པོ་ཡོད་ཟེར་ལོ་མཐོ་པོ་རེ་ཞིག་རེད། ང་དང་ཨ་ཅག་བྱང་སྒྲོན་དང་ངའི་ཕ་མ་གཉིས་ཀྱིས་མོས་མཐུན་ཅིག་བྱེད་རོགས། འོ་ཡ་འོ་དོ་抖音 ནང་བཀྲམ་པ་རེད། འདི་བཀྲམ་དུས། འོ་ཡ་མོ་རང་གི་སྡིགས་མོ་བྱས་ན་照片 ནང་ང་抖音 ནམ་རྒྱུན་ནས་བརྩི་ཉེ་ལོ་5་ལ་抖音 བརྩིས་པ་རེད་རེད། མོ་རང་བསམ་པ་མི་ང་མི་བསྟན་པའི་ཁུངས་གཏོགས་རེད་ད། འཇུག་སྒོ་ཕར་ཆོད་ཚུལ་བྱས་ཧོ་པའི་ཁུངས་གཏོགས་རེད་ད། གནས་ཚུལ་དེ་བྱ་བའི་སྒང་འོ་དོ་སུ་ཁྱབ་རེད། ཁྱབ་ན་ཁྱབ་ཚར་བ་རེད་ཡ། དེ་ཐབས་ཤེས་ཡོད་མ་རེད། དངོས་འབྲེལ་སུ་ཡོད། བྱ་བའི་སྒང་ཁུ་ཡ་རྒྱུ་མཚན་འོ་དེ་རེད་ཁོང་ཚོ། ཨ་ཁུ་ཡིན་ནའི་དྲ་བའི་སྒང་འགྲོ་ཉེ་རེད། ང་ཡིན་ནའི་དྲ་བའི་སྒང་འགྲོ་ཉེ་རེད། དབྱངས་ཅན་ཡིན་ནའི་ངའི་དགེ་ཕྲུག་རེད་ཡ། ཨ་ཧྥ་སི་གང་གི་ཧ་ན་གོ་ཚར་བ་དེ་འདྲ་པོ་རེད་བྱས་འོ་དོ་སུ་རེད་དེ། རེད་འོ་ནི། ང་ཚོ་གློག་བརྙན་འཁྲབ་ཀྱི་ཡོད་བ་བསམ་ན་ལྟ་མ་དང་ལྷ་ས་ཡོང་ལ་འདྲ་པོ་རྒྱག་ཉེན་གི་ཁ་འདི་ཤ་རྒྱག་པ་ང་ཚོ་དེ་ན་ག་རེ་འགོ་བཙུགས་ཡ་ཡོད་རེད། ཨ་ན་ཁྱེད་རང་ཚོ་རྟག་པར་བཞིན་ང་ཚོའི་ང་གཅིག་གཉིས་རེ་གཉིས་རེ་ཨམ་ཅོག་ཚ་རོགས་ཡོད་འགྲོ་ཨ་རྒྱུག་མ། རེད་འོ་ནི་ང་ཚོ་མི་སི་ངེ་དེ་ནམ་རྒྱུན་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་དང་སོ་སོ་སེམས་ནང་སྐད་ཆ་ཅིག་མི་ལ་ཅིག་ལ་བཤད་བསམ་ད་བཤད་བསམ་མེད་ཕ་ཕྱོགས་ཀྱི་སོ་སོ་ལ་ལི་ཅེ་མ་ཞུ་དུ་སྐྱིད་པོ་མི་འདུག་འོ་བྱས་ཙང་ང་འོ་དེ་ང་ཝང་ག་ལ་མ་བཀྲམ་ད་ཝང་ག་ལ་གང་ཡིན་མི་འདྲ་མིན་སྣ་ཚོགས་ཡོད་རེད་བ། སེམས་ཁུར་བྱེད་མཁན་མང་སེམས་ཁུར་བྱེད་མཁན་རེད་འདུག་ཁོང་ཚོ་ག་ས་ངས་འདུག་སྐུ་དུ་མང་ཆ་ང་སེམས་ཁུར་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་རེད་འདུག་ཨ་ནི་སོ་སོ་སྐྱིད་པོ་ཞིག་ན་འདུག་སེམས་ནང་ནས་ག་ས་གཡོ་ལ་གཡོ་ག་ས་ཤིང་ཤིང་ཟེར་ཏེ་ཆེར་ཆེར་ཆེར་འགྲོ་གི་དངོས་གནས་སུ་ཡོད་ད། མོ་རང་ཨ་འདྲས་སེམས་ཁུར་རེད། གལ་སྲིད་ང་ཕ་མས་མོས་མཐུན་རྒྱབ་སྐྱོར་མ་བརྒྱབ་ན་ན་ལས་ང་ཧྥན་སི་མང་པོ་ཅིག་གིས་ང་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་འདུག་ཨ་བསམ་སེམས་ནང་自信 སོགས་ཅིག་སླེབས་ ཡོང་གི་འོ་དེ་སླེབས་ཡོང་གི་དངོས་གནས་སུ་ཡོད་ད། འོ་དེ། སོ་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 ཡ་མི་སེམས་ནང་ལ་ཡ། ཨོ་ད་ད་རེས་ཕ་མས་རྒྱབ་སྐྱོར་མ་བྱས་ན་ན་ལས་དྲ་བའི་སྒང་ན་ང་དང་གནས་ཚུལ་གཅིག་པུ་བྱེད་མཁན་མང་པོ་འདུག་ཨ་བསམ། ཨོ་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཨ་བསམ། མོ་རང་སེམས་ནང་སྐྱིད་པོ་རེད་བྱས་ད། ཨོ་གལ་མི་འདུག་ཕ་མས་རྒྱབ་སྐྱོར་མ་བྱས་ན། ང་རྒྱབ་སྐྱོར་བྱེད་མཁན་མི་གཞན་པའི་ཕྱོགས་གཏོགས་རེད་བསམ། འོ་དེ་འདྲའི་བསམ་བློ་འཁྱེར་བྱས་དྲ་བའི་སྒང་སོང་མགྱོགས་དེ་འདྲ་རེད། དངོས་འབྲེལ་ཡིན། བུ་མོ་ལོ་ཆུང་ཆུང་རེད། ལོ་19་རེད། ཧ་ཉིན་ཞིག་ར་གོ་གི་མ། མ་ཤེས་པ་དང་མ་འགྲིག་པ་དེ་འདྲ་ཡོད་ན་དགོངས་དག་ཁོ་ན་ཚོ་དེ་ང་ཁ་ཐུག་ཨོ་ཡ་ག་རེ་མ་རེད་དོ། ང་ཚོ་ཁ་ཐུག་ཚུར་ལབ་ཤོག་རྒྱ་མི་སྣ་ཚོགས་རྒྱག་དགོས་ཡ་རྒྱུ་མཚན་ཡོད་མ་རེད། འཁྲབ་སྟོན་རེད། ཁྱེད་རང་ཚོ་ཁོ་ཚོ་ད་མི་སྣ་ཚོགས་私信 འདི་ག་ག་ས་ཀུང་པི་གང་རྒྱག་མ་ཁ་ཐུག་私信 སྒུག་ཤོག་གོ། ང་ཚོ་当面 སྐད་ཆ་བཤད་དོ་གོ། 当面 ཐུག་བྱས་སྐད་ཆ་བཤད་དོ། ཕར་ཚུར་ཁྱེད་ཚོ་ང་ཚོ་དོ་གི་མེད་ན། ཁྱེད་ཚོ་ཟེར་ད། གལ་སྲིད་ང་ཚོ་ཁྱེད་རང་ཚོ་ཆད་མེད། ང་ཚོ་ཁྱེད་རང་ཚོ་ཁེ་ཁེ་བྱས་མེད་དངོས་གནས་ཟེར་ད། འདྲ་མི་འདྲ་བཤད་དགོས་ནི་ཡོད་མ་རེད། གལ་སྲིད་འཁྲབ་སྟོན་ཡིན་ན་ན་ང་དང་ཁོ་ཚའི་ཧྲང་ཡེ་རྒྱ་རི་སྟོབས་ན་དེ་གས་ཤོབ་རེད། འོ་ཡ། འཁྲབ་སྟོན་ཡིན་ན་ན་ཁོ་བཙོན་ཁང་ནང་འགྲོ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་ཁྲོད་ལ་ཡང་ཐེན་དུབ་སོག་རྒྱབ་བྱས་ནང་ལ་གཟིམ་བཞག་རེད། རེད་མ་རེད། འཁྲབ་སྟོན་ཡིན་ན་ཁོ་ནང་ལོགས་འགྲོ་དགོས་ཡ་རྒྱུ་མཚན་མེད་པ། རེད་མ་རེད། ཁོ་ན་ཚོ་རེད་ཟེར་ང་ཚོ་ལྟོས་རེད་རྒྱུ་ད་ཡ། ད་དེང་སང་ཚའི་ཧྲང་ཡེ་མཐོང་ཡ་འདུག་གས་མེད་པ། ཁ་ཁུ་སིམ་ཡིན་ས་ལ་རེད་ད། འཁྲབ་སྟོན་ཡིན་ན་ན་ཁོ་དྲ་བའི་སྒང་ལ་ཡ། དེང་སང་རྦད་དེ་ང་ཚོ་དུང་མདོག་པའི་འབྲས་བུ་དང་ཚོ་བྱས་ན་ང་ཚོ་ཚོང་རྒྱབ་ཅ་ལག་བཙོང་། ཨོ་ཡ། ཨོ་འཁྲབ་སྟོན་ཡིན་པ་ཆ་བཞག་ན་ཁ་སང་ང་ཚོ་རིན་ཆེ་མཐོ་ཡོད་སྒང་ལ་ང་ཚོ་ཚོང་རྒྱག་རུང་། ང་ཚོ་ཚོང་རྒྱག་མཁན་ཚོང་པོ་རེད་རེད་མ་རེད། ང་ཚོ་མི་འབྲས་བུ་ཁོ་རང་ཡ་གྲོགས་དེ་རྐྱང་བྱས་དེང་མེད་པ། ང་རང་ཚོ་ཤེས་ཤར་ཡ་ཚོང་ཁང་དང་实体店 དང་དེ་འདྲའི་གང་ཟག་དང་ཚོའི་ཁ་ནས་ཚོང་རྒྱག་དགོས་རུང་ཡིན་གཅིག་མིན་གཅིག་འབྲས་བུ་རྒྱབ་བྱས་ཅ་ལག་བཙོང་དགོས་ཡ་རྒྱུ་མཚན་གང་ཡང་མེད་པ། དངོས་འབྲེལ་སུ་ཡོད། གལ་སྲིད་འཁྲབ་སྟོན་ཡིན་འདྲ་ཡིན་པ་བྱས་ན། ཁོ་ཆིང་ཧའེ་ཚའི་ཧྲང་ཡེ་ད་འོ་ཡ་ནང་ལོགས་སྡོད་དགོས་ཡ་རྒྱུ་མཚན་མེད། ཅེ་ན་ཁོང་ཚོ་ཡིད་ཆེས་ལ་རྒྱབ་སྐྱོར་གནང་མཁན་ཐུགས་རྗེ་གནང་ཨ། ཁོང་ཚོ་ལས་ཀ་ཏང་པོ་ཞིག་ལ་ཐུགས་རྗེ་གནང་ཨ། ང་ཡོད་ཅེ་ཅེ་ཐུགས་རྗེ་གནང་ཨ། ཁོང་ཐུགས་རྗེ་གནང་། འོ་ཡ། ནས་གལ་སྲིད་འཁྲབ་སྟོན་བྱེད་མཁན་ན་སྔ་ས་ནས་འཁྲབ་སྟོན་བྱས་ཚར་སོང་། ལོ་5་ལྷག་ཙམ་དྲ་བའི་སྒང་ཡོང་བས། འཁྲབ་སྟོན་བྱས་ན་ཉི་མ་གཅིག་འོ་ཡ་མི་ཡིད་ཆེས། ཉི་མ་གཉིས་ཡིད་ཆེས། ཉི་མ་གསུམ་ནས་རྫུན་རྐུ་དོད་པའི་དུས་ཅིག་ཤར་རེད། དངོས་འབྲེལ་སུ་ཡོད། མི་སུ་ཉལ་དེ་དྲ་བའི་སྒང་འགྲོ་མཁན་ཆ་ཚང་ལོ་འདི་རེད་ག་ས། ཨོ་དྲང་པོ་དྲང་བཞག་མ་བྱས་ན་ན་མི་མང་པོ་ཅིག་གི་མིག་བལྟས་བསྡད་ཡོད་རེད། མི་མང་པོ་ཅིག་གི་འདི་བལྟས་ཡོད་རེད། རྫུན་རྐུ་ཅིག་དོད་སོང་ན་ན། རང་སོ་སོའི་འདབ་ཚོགས་ཡར་བཀྱག་སོ་སོའི་རྐང་པ་གཞུས་པ་རེད་རོ་ཡ། རེད། འོ་འདྲ་ཟེར་ཡོད། དེ་འདྲའི་འཁྲབ་སྟོན་བྱེད་དགོས་ཡ་མི་འདུག་ང་ཚོ། ཨ་ནེ་ཨ་ཁུ་དང་ཁོ་ག་ཚོད་ཟ་ད། ད་ག་ཡ་མི་འདུག་ཨ་ཁུ་ནི་ཁོང་ཚོ་ཁྱིམ་ཚང་ཞིག་ཏུ་ད། ངོ་ཚ་གི་ངོ་ཚ་གི་ཞིག་ར་ཟིག་གི་ད་མི་ཨ་ཁུ་ནི་དངོས་གནས་ཡིན་ད་ཕོ་ལོ་50་ལྷག་ཙམ་སླེབས་འདུག་རེད་དངོས་གནས། ད་ག་རེ་ངོ་ཚ་རེད། ལས་ཀ་ནི་འདྲ་མ་འདྲ་མཐོང་མྱོང་ཡོད་རེད། ད་བཙོན་ཁང་ནང་ལ་འགྲོ་མྱོང་རེད་ཟེར་འདྲ་མ་འདྲ་དེ་ཞིག་ནི་ད་ག་རེ་ཡོད་རེད། ངས་ཅིག་ཐུག་འདུག་ཟེར་ཅིག་བྱེད་ཟེར་ལ་ག་རེ་ཡོད་རེད་དེ། མི་ནས་གོ་རེད། ངས་ཟས་བསྒྲུབས་ན་ངས་ཅིག་བྱེད་མེད་འགྲོ་ཟེར་མི་འདུག་དེ། གལ་སྲིད་ཨ་ཁུ་མ་ར་དེ་འདྲ་40་ཞིག་ཡོད་ན་ང་ཡི་དེ་འདྲ་40་ཞིག་ཡོད་ན་ཁ་ཐུག་གྲི་པོ་ཞིག་གདོང་ཐུག་ནས་ཅིག་ཏག་ཏག་རོ་རོ་ཡང་ཅག་རེད། དེ་མི་གྲི་པོ་ན་མི་ཆ་ཚང་སྟོབས་ན་དེ་མཐོང་དེ་ཡོད་རེད་ནི། ད་འདུག་སེ་རེད། ག་རེ་ཟེར་ན། དབྱངས་ཅན་ཡིན་ན་ངའི་དགེ་ཕྲུག་རེད། ཨ་ནི་མོ་རང་ཡིན་པ་ཆ་བཞག་ན་ད། ཨོ། གཞིས་ཀ་རྩེ་ལ་ད་འདིར་སྐྱོབ་གསོ་སྤྲད་གར་དུས་ངས་ཨ་ཁུ་རོགས་པ་བཏང་རྗེས་ཨ་ནི་ཨ་ཁུ་དགའ་པོ་བྱུང་རྒྱུ་འདི་རེད། ད་ཨ་ཁུ་དོན་དག་ཞིག་རྒྱག་ཡུལ་ཧྲུ་ཐོག་ཕྱིན་པ་རེད། ངས་སློབ་གསོ་མང་པོ་བརྒྱབ་ཡིན། ང་ཚོ་དང་དུས་གང་གས་སློབ་གསོ་བརྒྱབ་ཡིན། ལབ་དགོས་ཡ་གང་ཚ་ལབ་ཡིན། གང་ཡིན་ཟེར་ན་དེང་སང་བུ་མོ་ལོ་ཆུང་ཆུང་འདྲས། ཨོ་ཡ། མི་མགོ་ལ་ཐག་ཆོད། མི་གཅིག་ལབ་ལུང་མ་ནས་འདི་བྱས་མི་ལ་དགའ་དྲགས་སོ་སོ་མེད་བཟོ་མཁན་ཞེ་པོ་ཅིག་འདུག་ཨ། ངས་སློབ་གསོ་ཞེ་ན་བརྒྱབ་ཡིན། མཇུག་ག་ཕར་ཆ་ཚུར་བྱས་མོ་རང་དགའ་པོ་བྱེད་མཁན་དེ་ང་ཚོ་ཀ་ཀ་རེད་འདུག་ཨ། ཀ་ཀ་ཡིན་ན་རང་གི་གནང་སྟངས་མ་རེད། ད་ལྟ་མི་སྟོབས་ན་དེ་གས་རོགས་པ་རྒྱག་འོ། ཁྱོད་ཚོ་གང་ག་མཁྱེན་གསལ་རེད་རེད། མི་ཚང་སྐྱོ་པོ་ད་དེ་འདྲ་དངུལ་མང་པོ་དེ་རོགས་པ་རྒྱག་གོ། དེ་མོ་རང་འོ་ཡ་ཀ་མིང་མ་དེ་ན་ལ་ཁ་མང་པོ་བཤད་མཁན་དེ་གས་ཁ་ཐུག་ལ་ཧེ་གཏོང་ཤོག་ཨ། རྒྱ་ཡིག་སྐྱོང་མེད་ལོ་ཡིན་ཀྱང་ཡིན་དེ་གས། ཨ་ནི་འོ་ཐུག་ཆེ། ཨོ། འདི་བྱས་སོང་ཡོད་རེད། ད་ཨ་ཁུ་ཀུ་ལུ་ཕར་ཕྱིན་པ་རེད། ད་ངས་ནི་ལབ་དགོས་ཡ་གང་ཚ་ལབ་ཡིན། བཤད་དགོས་ཡ་གང་ཚ་བཤད་པ་ཡིན་རེད་བ། ཡང་ཅི་ཡིན་པ་ཆ་བཞག་ན་ལོ་ཆུང་ཆུང་རེད། མོ་རང་སོ་སོ་想法་ཡོད་རེད། ངས་བཀག་འགོག་ཞིབ་ཅིག་བྱས་ནས་བྱེད་ཐུབ་མ་རེད། དངོས་འབྲེལ་སུ་ཡོད་རེད་མ་རེད། ཨོ། མི་རེ་རེ་བསམ་བློ་རེ་རེ་ཡོད་རེད། ད་ངས་མ་བྱེད་མ་ད་སློབ་གསོ་རྒྱག་དགོས་ཡ་ངས་རྒྱག་རེད། ངས་རྒྱབ་ཡིན། སློབ་གསོ་གང་ཚ་རྒྱབ་ཡིན་ནའི་ལས་མི་ངས་བཀག་འགོག་ཞིབ་ཅིག་བྱེད་དྲགས་ན་མི་ཡང་མི་མོ་རང་སོ་སོ་ལྟ་བ་རེ་རེ་ཡོད་རེད་རོ། ཡང་འཇུག་གོ་མི་སྡུག་པོ་རེ་བྱུང་ན་ཨ་ཅག་རང་གི་བཀག་ཅིག་ཟིན་མདོག་ཁ་པོ་རེད་ར། ཡང་ཡིན་བྱས་ཙང་ལབ་དགོས་ཡ་གང་ཚ་ལབ་ཡིན་ན་ཡང་ཅི་མ་རང་ལབ་ད་སོ་སོས་ལྟོས་ལབ་རེད། མོ་རང་ཡིན་པ་ཅིག་ན་དངོས་འབྲེལ་དགའ་པོ་ཞེ་ན་འདུག་ཨ་ནི། ངས་བྱེད་དགོས་ཡ་དེ་ནི་ངས་བྱས་པས། ངས་ལབ་ཀྱི་ཡོད། ག་རེ་ཟེར་ན་ད། ཨ་ཁུ་དགའ་པོ་ཡོད་ན་ནི་དེ་ཁ་ཐུག་ཏག་ཏག་འདི་སྤྲོད་བྱེད་དེ་ཡིན་སྲིད། སྤྲོད་མ་ཐུབ་ན་ན་གཡུག་ཤོག་ཚུར་ལོག་ཤོག་རེད། དངུལ་བསགས་ཡ་བསམ་བཏང་ཟེར་ལབ་དེ། ཨ་ཁུ་ཁ་ནུ་གུང་ད་གདོང་ཐུག་ལབ་ཐུབ་བ་མ་དང་མགོ་ཐུག་ལབ་ཐུབ་བ་མ་རེད། འོ་འདུག་སེ་རེད་ད། མི་ཁ་ཤས་བསམ་པ། ཉི་མ་གསུམ་རེད་ད། ཉི་མ་གསུམ་ཏག་ཏག 放了3天的鸽子 ད་ཁོང་ཚོ་ད། མི་ཕོ་ཁྱོ་ག་ཅིག་གི་བུ་མོ་ལ 放3天鸽子 བྱེད་མཁན་ཡོད་རེད་ལེ། ང་བུ་མོ་ཅིག་ནས་ལས་ངའི་ཀུན་སྤྱོད་བུ་ནས་དུས་སུ་ཡོང་བར་ཁ་ཐུག་ཡ་ཨ་ཁུ་ཅིག་བྱེད་ཀྱི་ཡིན་ནི་ལོ་ཡིན་ལོ་ཨ་འདྲ། ཁོ་ཚོ་ཨ་ཁུ་མ་གཞི་ལོ་མཐོན་པོ་རེད། ཡིན་ནའི་ལས་ངས་ལོ་མཐོན་པོ་ཅིག་བསྟན་རྒྱུ་མ་རེད་ད་ཁོ་ཚོ། ཨ་ཁུ་ལོ་ཆེན་པོ་ཡོད་ཙང་ངས་བསྟན་རྒྱུ་མ་རེད་ད་ཁོ་ཚོ། ད་ཡང་ཅིག་བསྟན་རྒྱུ་ག་ག་ཙེ་ཙེ་རེད་ཅག་དངོས་གནས་ཟེར་ད། སྤུ་གུ་བུ་སྐྱག་པ་ལས་བེར་འདུག་དངོས་གནས་ཟེར་ད། ག་ས་ག་ན་ང་ར་ལ་ཚུར་སྤྲོད་མཁན་ཁོ་ར་ཆག་པ་ཆག་པ་ཡོད་དངོས་གནས་ཟེར་ད། ངས་ཨ་ཁུ་ལ་དགའ་པོ་བྱ་རྒྱུ་མཚན་ག་རེ་ཟེར་ན། ཉི་མ་ཨ་ཁུ་ངོ་ཤེས་ཀྱི་མ་རེད། ཡིན་ནའི་ལས་ད་ང་དེ་གི་ཉིན་ལ་ཨ་ཁུ་ལྷ་ས་སླེབས་བྱས་ད་ག་ས་ང་ཚོ་བུ་གོས་དེ་ང་ཚོ་ལྷ་སའི་སྐད་ཤེས་མཁན་ཅིག་དགོས་འདུག་ལབ་ར། ཨ་ཅག་གཞིས་ཀ་རྩེ་དང་ལྷོ་ཁ་དང་དེ་གས་ལ་རོགས་པ་རྒྱབ་འགྲོ་མཁན་ཡིན་ན་རོགས་པ་མི་ཅིག་དགོས་འདུག་ད་ཁ་ལས་བུ་གོས་ལྷ་སའི་སྐད་ཤེས་མཁན་ཅིག་ཨ་ན་ང་དེ་ཡིན་ཟེར་བ་ཨ་ཅག་ང་མཉམ་དུ་ཕྱིན་པ་རེད། ཨོ་དེ་འདྲ་ཞིག་ངས་ཨ་ཁུ་ག་འདྲ་ཞིག་མི་ཤེས་པ་རེད། ངས་ལས་བ་ཅིག་བྱས་པ་རེད་ཨ་ཁུ་ལ། ཨོ་དེ་ནས་ངས་ཨ་ཁུ་ལ་ད་འདུག་ད་ལིག་སེམས་པ་ཤོར་བ་རེད། ཨོ་དེ་འདྲ་བྱས་རྒྱུ་རེད་ཁོ་ཚོ། དེ་མོ་ད་ང་པོར་ཏོ་ཅིག་ལ་དགའ་ཞིང་ང་སྨྱོ་པ་མིན་འགྲོ། སྨྱོ་དེ་མིན་འགྲོ། ད་འདུག་སེ་རེད། ག་ས་གནས་ཚུལ་དེ་ཧ་མ་གོ་མཁན་མང་པོ་ཡོད་ཀྱི་རེད། ཡང་ཅི་ཡིན་པ་ཆ་བཞག་ན་ངའི་དགེ་ཕྲུག་རེད། ཨ་ནི་ཨ་ཁུ་ཡིན་པ་ཆ་བཞག་ན་ངའི་ཀ་ཀ་རེད། ལོ་5་ལྷག་ཙམ་ད་འོ་འདུག་སེ་ང་ཚོ་ངོ་ཤེས་ཀྱོག་ད་གྲོགས་པོ་ལྐུགས་པོ་ངོ་ཤེས་ནི་རེད་རེད། ཨ་ནི་ཀྲོ་ཅང་ནས་ག་རེ་ཟེར་ན་ང་ཚོ་རོགས་པ་མང་པོ་བྱས་པ་རེད། ཁྱེད་རང་ཚོ་ཧ་གོ་རེད་དེ་ནས་མ། ཨ་ནི་青海财神爷གི་གནོད་སྐྱེལ་བྱས་ངས་ཨ་ཁུ་ཁ་བ་རྒྱབ། ཨ་ཁུ་རོགས་རྒྱབ་སྟེ་ཨ་ཁུ་གཞིས་ཀ་རྩེ་ད་ཏོ་ལ་ཡ་ངས་ད་མི་ཚང་སྐྱོ་པོ་མང་པོ་རེད། རོགས་པ་རྒྱག་ག་ཤོག་ལ་ཨ་ཁུ་བུ་ནས་ཀུང་སི་ནང་ལོགས་ནས་ཚུར་གོས་ལོག་ད་མང་པོ་ཞེ་པོ་ཅིག་ལྷ་ས་ཚུར་བསྐུལ་ནས་ལྷ་ས་ཡོང་ནས་ང་ཚོ་གཞིས་ཀ་རྩེ་ཡིན་ནའི་རེད། མལ་གྲོ་གུང་དཀར་ཡིན་ནའི་རེད། ད་སྟག་རྩེ་སྔོ་སྦྱོར་ཡིན་ནའི་རེད། སྟོད་ལུང་ཡིན་ནའི་རེད། རོགས་པ་རྒྱབ་རེད་དེ། ང་ཡིན་པ་ཆ་བཞག་ན་ང་རང་ཀུང་སི་དོན་དག་ཡོད་རེད་རེད། དེ་འདྲའི་རྟག་པར་རེ་ཞིག་ཨ་ཁུ་རྗེས་ལ་འགྲོ་སོང་ན་ངའི་ལས་ཀ་དེ་སུས་བྱེད་རེད་རེད། ང་ཡིན་པ་ཆ་བཞག་ན་འགྲོ་ཐུབ་ཡོད་མ་རེད་དེ། ང་འགྲོ་མ་ཐུབ་ཙང་ཨ་ཁུས་ཁམས་པའི་སྐད་རྒྱབ་དུས་གཞིས་ཀ་རྩེ་མིས་ཁམས་པའི་སྐད་ཞེ་དྲག་གོ་གི་མི་འདུག་ཁོང་ཚོ་སྐད་ཆ་དྲང་པོ་ཡིན་གོ། ཨ་ཁུ་ཁྱོད་ཕ་ཨ་ཁུ་ཕུ་ནས་ཚུར་ལམ་སྐྱོར་དེ་ཨ་ཁུ་གོ་འགྲོ་མི་འདུག་དེ། བྱས་ཙང་ངས་ཡང་ཅི་ཨོ་ཡ་翻译བྱེད་ག་སོང་ངས་རོགས་པ་བཏང་བ་རེད་རེད་བ། ཡང་ཅི་ཅ་ལག་སྤྲད་ག་དང་འདྲ་གཞིས་ཀ་རྩེ་ལ་བཏང་བ་རེད་དེ། ཁོང་ཚོ་གཞིས་ཀ་རྩེ་ད་དོ་ཅ་ལག་སྤྲད་ག་ཕྱིན་འདྲ་བྱེད་དུས་ཙམ་པ་དེ་ཨ་ཁུ་ཡིན་ནའི་ལས་ད། ཨོ་རེད་རེད་བྱས་ཉིན་མོ་ཤི་བ་ཡོང་དུས་ཙམ་པ་མི་人品ག་འདྲ་ཡོད་མེད་ད། ད་མི་དེ་ག་འདྲ་ཡོད་མེད་ད། ཨ་ན་མི་ལ་རོགས་པ་འདྲ་རྒྱག་དུས་ཡང་ཅི་སེམས་ཤོར་སོང་ནོ་རེད་ནོ། སེམས་ཤོར་དུས། དེ་ནས་ཉིན་མོ་གཅིག་ཡང་ཅིག་གིས་ང་ཚོ་ཀུང་སི་ནང་上班ཡོང་མཁན་མི་འདུག་ཏུང་ཅོ་ང་ཚོ་ཁ་པར་བརྒྱབ་རེད། མིང་མ་གིས་ཁ་པར་བརྒྱབ་རེད། ཁ་པར་མ་ལེན་བྱས་ཏེ། དེ་ནས་ཨོ་ཡང་ཅིག་གིས་འདི་ལབ་རེད། ག་ས་作品ཅིག་འཁྲུག་བྱས་དེང་མོ་བྱས་ན་མོ་རང་པ་ཕ་དང་ང་མི་བསྟེན་ཡ་ཡིན་པའི་ཁོངས་གཏོགས་རེད། ཁོང་ཚོ་མོ་རང་粉丝གྲོགས་གཏོང་ལས་ཡོད་མ་རེད། སྐད་དྲང་པོ་ཡིན། ཨོ་ཡ། 作品 འདྲ་བསྐུར་བ་ཆ་བཞག་ན་ལས་སྡུག་ཤོས་ལས་点赞 50 60 ལས་འགྲོ་གི་མ་མོ་རང་སེམས་ནང་ལ་ཡ་ཨ་ཅག་བྱང་འདྲེན་དང་ཕ་མ་གཉིས་ཀྱི་མཐོང་ན་རེད་དེར་བསམ་ཡོད་རེད་དངོས་འབྲེལ་སུ། 抖音 ནང་ལ་བསྐུར་ཚར་དུས། དེ་མི་ཁ་ཐུག་ར་ཧོབ་ར་དང་། དངོས་འབྲེལ་སུ་ཡ་སྐད་ཆ་དྲང་པོར་བཤད་ཡོད་རེད་ར་ཡ། 作品 ནི་ཁ་ཐུག་ཧོབ་རེད། ཨ་ནི། མོ་རང་གི་པར་རྒྱབ་ལོགས་ཅིག་བསྐུར་དུས་ཙམ་པ་དེ་ང་ཚོས་བལྟས་ནས། ད་མོ་རང་པ་ཕ་དང་ཨ་མས་ང་ཚོ་འཚོལ་ག་ཡོང་རྗེས་ད་ཨ་ཅག་བུ་མོ་དེ་ལོ་19་རེད། ཨ་ནི་ས་ཕ་ཡུལ་མོ་རང་དགའ་པོ་བྱེད་སའི་མི་ནི་ཐག་རིང་པོ་ཞེ་པོ་ཅིག་རེད་ཟེར་གྱིས། ལོ་ནི་མོ་རང་པ་ཕའི་ལོ་ཚོད་དང་གཅིག་པ་རེད་ཤག་ད་སྐུ་མཁྱེན་སློབ་གསོ་རྒྱག་རོགས་བཀག་རོགས་ཟེར་ལབ་བྱས། ངས་སློབ་གསོ་ཞེ་ན་རྒྱབ་ཡིན། ང་ཚོ་电动车 ཞོན་ལྷ་ས་གྲོང་ཁྱེར་ཡོངས་ཀྱི་酒店 འཚོལ་བ་ཡིན། མཇུག་གུ་དེ་སྐམ་ཁོ་སང་ཐོག་ནས་རྙེད་པ་རེད། མོ་རང་གི་དགའ་པོ་བྱེད་ཡ་ཡིན་པ་ཨ་ཁུ་ཡིན་པ་ཧ་གོ་བ་རེད། ཨ་ཁུ་ནི་མི་人品 བཤད་དགོས་ཡ་མ་རེད། ངའི་ཀ་ཀ་རེད་དེ། མོ་རང་ནི་ངའི་དགེ་ཕྲུག་རེད་དེ། ང་ག་དུས་ལ་དགའ་འགྲོ་གི་རེད་ནི། ཁོ་རང་གཉིས་མོས་མཐུན་ཡོད་ན་ནི་ང་དང་འབྲེལ་བ་གང་ཡང་ཡོད་མ་རེད་ཨོ། ག་འདྲ་ན་ནི་སྡུག་པོ་ནི་བྱེད་ཀྱི་མ་རེད། ཨོ་ཡ། ཨ་ནི་ངས་འོ་དོ་སློབ་གསོ་རྒྱབ་ཡ་གང་ཚ་རྒྱབ་ཡིན། ད་གཡུག་ཤོག་ཤོག་ཨ་ཁུ་སྤུ་གུ་ཡོད་རེད་འདྲ་ཡོད་རེད། ཨ་ཁུ་ཡ་ཨ་ཁུ་རང་ཨ་ཅེ་ཡོད་པས་སྐད་ཆ་དྲིས་དྲིས་པོ་བྱས་ན་སྐད་ཆ་དྲིས་གང་ཚ་བྱས། ཨ་ཁུ་ཨ་ཅེ་མེད་ལབ་རེད་རེད་བ་ཡ། གནས་ཚུལ་འོ་དོ་སུ་རེད། ཨ་ནི་ཨ་ཁུ་ཉིན་གཅིག་直播 ནང་ལ་ཡང་ཅིག་དགའ་པོ་ཡོད་ལབ་དང་དེ་ཡང་ཅིག་གོ། རྗེས་འདེད་བཏང་བྱས་ཁ་ཐུག་ཡུས་ཧྲུའུ་འཚོལ་ག་ཕྱིན་པ་རེད། ང་ཚོ 老粉丝 ནི་འགྲེལ་བཤད་རྒྱག་མ། གནས་ཚུལ་དེ་གོ་ནས་རྐུབ་ཐོག་ཆ་ཚང་ལོག་བལྟས་ཚར་བ་རེད། དངོས་འབྲེལ་ཡིན། གང་ཚ་ཁོང་དར་ཤིང་直播间 ནང་བལྟས་དེ། ཡིན་ལབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ། ང་ནི亲哥哥 མ་ཟ། ངའི亲哥哥 མ་རེད། ཨ་ཁུ་དེ་ཆ་དེ་དེ་གི་ནས་རེད། ང་ལྷ་ས་ནས་རེད། 亲哥哥 ག་འདྲ་རེད། ཨོ་ཡ། སྔོན་མ་ང་ཚོ་ལོ་ལྔའི་གོང་ལ་ཀྲེ་ཅང་ཚོང་རྒྱག་དུས་ངོ་ཤེས་མགྱོགས་གྲོགས་པོ་དེ་འདྲ་རེད། ཨོ་ཡ། ཨ་ནི་ཨ་ཁུས་ང་འོག་མ་བརྩིས། ངས་ཨ་ཁུ་哥哥 ལ་བརྩིས། ང་གཉིས་མནའ་སྐྱེལ་བྱས། ཅོ་རང་ངའི་ཅོ་ཅོ་ཡིན། ང་རང་གི་འོག་མ་ཡིན། ཨ་ནི་འོ་དུ་སུ་མནའ་སྐྱེལ་བྱས་ཅོ་ཅོ་འོག་མ་མནའ་ཤག་གྲོགས་པོ་དེ་འདྲ་རེད། ཅོ་ཅོ་འོག་མ་སོང་རེད། ཨ་ཡ། ཚོང་ཐོག་ཕར་ཚུར་རོགས་པ་རྒྱོབ། གང་ཅིའི་ཐོག་ལ་སུ་ལ་དཀའ་ངལ་ཡོད་ན་སུ་ལ་ཕར་ཚུར་རོགས་པ་རྒྱོབ། ཨ་ཅག་ད་དུང་ཁ་པར་རྒྱོབ་ཨ། ངའི་ཁ་པར་ཅི་ལེན་གྱི་མི་འདུག་དངོས་གནས་ངས་ཟ་གི་རེད་ཟེར་གི་ན། ཨ་མི་ཆོབ་ཚ་པོ་ག་འདྲས་མ་རེད་ཨ་ཅག་ངའི་ཁ་པར་མ་ལེན་བྱས་ང་གཏོང་ཡས་མ་ཐུབ་ནི་གཏོང་ཡིན་ན་ནི་ངའི་པར་གུ་ག་རེ་བསམ་གི་ན། ང་ན་ཨ་ཁུ་ག་འཇོན་ང་སྤུ་གུ་རེད་ད་ལབ་མ་ལབ་ཨ་ཁུ་སྤུ་གུ་འདྲ་པོ་ཞིག་འདུག་དངོས་གནས་སུས་ད། དེ་མིང་མ་རྒྱ་ཡིག་སྐྱོང་མེད་ལོན་རྒྱ་ཉིན་དེ་གི་གང་ལྟར་ཁ་ཐུག་ལག་ཁའི་བཏང་ཤོག་ཡ་མ་ དངོས་གནས་ཆོབ་ཚ་པོ་ཞིག་ན་འདུག་རེད་པས་མ་རེད་ཁོ་ཚོ། རེད། དངོས་གནས་སུས་ད་ཆོབ་ཚ་པོ་ཞིག་ན་འདུག་མི། དེ་གལ་སྲིད་དགའ་དགའ་མེད་ན་དགའ་པོ་ཡོད་ལབ་བྱས་ག་ཅིག་འོ་རེད། ཨ་ནི་ཏོ་ཡིན་ང་སྐུ་ཅིག་ག་ད་ཞིག་ཉན་ན་ནི། ཨ་ནི་མི་ད་གདོང་ཐོག་སྐད་ཆ་པ་ཡག་པོ་མ་ཤོད། ཨ་ནི་གདོང་ཐོག་ཐུག་རོགས་བྱེད་ཀྱི་མི་འདུག་ཅིག་དང་པོ་དགོང་དག་ང་ནི་དཔེ་ཅིག་བྱས་སུ་སུས་ངུས་ཨ་ཁུས་ངུས། དངོས་འབྲེལ་སུ་ཡོད། མི་གཉིས་ཆ་གས་ངུས་ཨ་ང་ག་ཅི་ག་འགྲོ་གི་རེད་ནི་རེད་མ་རེད་ཁོང་ཚོ། གཉིས་ཆ་ལོག་གས་དེ་ངུས་བྱས་ཏེ་ཨ་ང་ག་ཅི་མ་རེད། དང་ཁོང་ཚོ་ངས་སྒུག་བྱེད་དེ་དུས་ང་ཚོ་粉丝 མང་པོ་ཅིག་གིས་རྫུན་མ་རེད་ཁྲམ་རྒྱུ་རེད་ཟེར་གི་འདུག་ཁོང་ནི། ང་རའི་གོམ་ཉིད་གྲུ་གི་ གནས་ཚུལ་དེ་ང་ཚོ་ཕར་ཐག་གཅོད་བྱས་ན་ཡག་ཤོས་རེད་ཁོང་ཚོ། ང་ཚོ་ཡིན་ན་དྲ་བའི་སྔ་འགྲོ་ཉེན་རེད་དངོས་འབྲེལ་ཡིན། ཁ་ཤས་ཀྱིས་འཁྲབ་སྟོན་རེད་བསམ་ཉེན་ཡོད་ཀྱི་རེད། འཁྲབ་སྟོན་ཡིན་ན་这两天 དེའི་མདུན་ལ་ཡང་人气 དང་མཐོ་པོ་ཞེ་ན་འདུག་དངོས་འབྲེལ་ཡིན། མི་ང་ཚོ་མི་གསུམ་གི་ཏོ་ཡིན་ན་བརྩིས་ན་མི་ཁྲི་གཅིག་ན་འདུག་ཁ་ཤས་ན་2000་འདུག་ཁ་ཤས་ན་4000་ལྷག་འདུག་དངོས་འབྲེལ་སུ་ཡོད། ཨ་ནི་འཁྲབ་སྟོན་ཡིན་པ་ཆ་བཞག་ན་མི་ང་ཚོ་人气 གང་གང་ཡག་གི་གང་ང་ཚོ་ཅ་ལག་བཙོང་རྒྱུ་རུ་གང་ཡིན་སོང་ང་ཚོ་ཚོང་རྒྱག་ཉེན་རུ་རེད་མ་རེད། ཅ་ལག་བཙོང་གི་རུ་ད་ཡང་ཅིག་གི་གནས་ཚུལ་དེ་ལྷག་ནས་ཕྱི་ཕྱི་ད་ནི་བུ་ད་ང་ཚོ་ཅ་ལག་བཙོང་སོང་ངས་གནས་ཀ་གཅིག་བཙོང་མེད་དངོས་འབྲེལ་ཡིན། རེད་མ་རེད། གནས་ཚུལ་དེ་ང་ཚོ་ཕར་ཐག་གཅོད་བྱས་ན་ནི་ང་ཚོ་སོ་སོ་ལས་སོ་སོ་བྱེད་ཀྱི་རེད། གནས་ཚུལ་ཐག་གཅོད་བྱས་ན་ནི་ང་རའི་ཚོང་རྒྱག་དང་ང་རའི་ཚོང་རྒྱག་གི་རེད། ཨོ་ཡ་ཨ་ཁུ་ཨ་ཁུ་མ་རང་ལས་ཀ་བྱེད་ན་ག་རེ་བྱེད་ན་བྱེད་ཀྱི་རེད། ཡང་ཅེ་ཚུའི་ཀུང་སའི་上班 ཡོང་ན་ག་རེ་བྱེད་ན་དེ་བྱེད་ཀྱི་རེད། ཉན་དར་ཤིང་ཏོ་ཡིན་གང་ཞབས་འདྲེན་ཞུ་བྱེད་ག་ཅིག་རེད། ཁ་ཤས་སོང་པ་འཁྲབ་སྟོན་རེད་བསམ་གི་རེད། འཁྲབ་སྟོན་རེད་བསམ་ཡིན་དེ་གས་གང་ཚ་ལ་རྒྱུག་མ། ང་ཚོ་སུ་ཡོད་ཡ། དེ་མི་ཚོང་རྒྱག་མཁན་ཚོང་པ་ཡིན་པ་བྱས་ན་མི་人气 ཐོག་ག་ལ་ཡ་མི་ཅ་ལག་བཙོང་གི་རུ་ང་ཚོ་ཅ་ལག་གང་ཅིག་བཙོང་མེད་ཆིང་ཧའེ་ཚའི་ཧྲན་ཡེ་གི་ཁ་སང་ཡང་ཅིག་ཟིན་པ་ལབ་བྱས་གནོད་སྐྱེལ་བྱས་ང་ཡ་འོ་ཡ་གནོད་སྐྱེལ་བྱས་ངའི་ཅ་ལག་མང་པོ་ཅིག་ཕོག་སོང་། དེ་མི་ཐབས་ཤེས་ཡོད་མ་རེད། ཁོས་ང་ཡང་ཅིག་ཟིན་བསྡད་ལ་གི་དུམ་གཅིག་ནང་ལ་ཡ་སྨན་རེ་ཞིག་བླུགས་དཀྲུག་དཀྲུག་དང་ཆུ་ཚོད་22་ཁུག་རེད། 粉丝 གང་གས་མཐོང་བསྡད་རེད་དངོས་འབྲེལ་སུ་ཡོད། གང་ཟག་གིས་མཐོང་བསྡད་རེད། མཐོང་མེད་འོ་ནི་མ་རེད། གང་ཟག་གིས་ཆ་ཚང་ལོ་ནས་མ་མིག་བལྟས་བྱས་མཐོང་བསྡད་འོ། རེད་མ་རེད། ཁོ་ན་ཚོ་སྐད་ཆ་དྲང་པོ་ཡིན་རེད་བ་ཡ། མི་གཞན་པས་ནི་人气 ཐོག་ང་ལ་ཅ་ལག་བཙོང་རྒྱུ་རང་ཚོ་ནི་ཚོང་ནི་རྒྱབ་མེད། ང་རང་ཚོ་གནས་ལུགས་རྒྱུ་མཚན་ཕར་བཤད་དོན་དག་ཐག་གཅོད་བྱས་བསྡད་ཡོད་མི་ཤེས། གལ་སྲིད་人气 4000 5000་ན་ཡིན་ན་ང་ཚོ་ཅ་ལག་བཙོང་དགོས་བྱུང་། ད་རུང་ཐིག་ལ་ཐིག་ལ་རྒན་པ་ཞིག་བྱེད་དགོས། དེ་ལ་བལྟས་ན་ལ་ཆི་ཙི་གོ་རོ། དེ་ལ་བལྟས་ན་ར་ངའི་སེམས་ནང་ལ་སྡུག་ཡུན་རིང་པོ་རྒྱག་དགོས་ཟིག་དོན་དག་གོ། ད་ག་བ་ཡིན་ན་ཡོད་ལ་མེད་ན་མེད་ལ་བས་ན་སྐད་ཆ་སྐོར་དེ་བཤད་མ་ཡོང་ད་དངོས་གནས་ཁོ་ར། མཐོང་གི་ནི་མཐོང་གི་མཐོང་མ་ནི་མཐོང་གི་མ་རེད་ནི། ང་ཁྱོད་ས་ཡོང་ས་ན་ངས་དེ་ཤ་དྲན་ན་ང་ཡོང་ཅིག་ངོ་ཚ་དང་། ཤེས་རེད་ཡ། དབྱངས་ཅན་ལ་ཨ་ལས་རྔམ་སྐྲག་མ་བྱེད། སྐད་ཆ་མ་ཡག་པོ་བྱེད་ཤོག་ལམ་སང་ལམ་སང་རླུང་ལངས་མ་འགྲོ་དོ། ཨ་ནི་ངས་དྲན་གྱི་མི་འདུག་ང་ཚོས་བཤད་ད་ཏག་ཏག་རེད། ཨ་ནི་ཁོ་རྐྱང་གཅིག་རྐྱང་གཅིག་འདིར་ཞིག་དེ་ཟེར། གལ་སྲིད་རང་གི་མ་དྲན་ན་ཨ་ཁོ་ཡ་སྐད་ཆ་ག་རེ་ཟེར་རེད་ཚུར་ཤོད་ཤོག་ལབ་ད། ད་ངས་ལབ་དུས་ཤོད་ཤོད་ལབ་དུས་བཤད་གི་མེད། རང་བདེན་གྱི་ད་བདེན་གྱི་ད་ས། བཤད་ཡོང་བཤད་ཡོང་ངས་བཤད་ཡོང་། སྐད་ཆ་སྔོན་མ་བཤད་ཡོང་ཨ། སྔོན་མ་ངས་ཉན་འདི་སྐད་ཆ་བཤད་ཡོང་སྐད་ཆ་བཤད་ཡོང་། དབྱངས་ཅན་ང་ཁྱོད་ལོ་ག་ཚོད་རེད་ཟེར། ཁྱོད་ཨ་ཅེ། ང་ལོ་མོ་གི་འདི་རུ་བསྡད་ཡོད་རེད། འདི་རུ་བསྡད་ཡོད་རེད། ཆུ་ཚོད་དུ་ཨ། མོ་གི་འདུག་སྟངས་འདི་རུ་བསྡད་ཡོད་རེད། དབང་ཆ་ཐོབ་བསྡད་ཡོད་རེད། ཁྱོད་ལོ་ག་ཚོད་རེད་ཟེར། ང་ལོ་50་རེད་ཟེར། ཁྱོད་ལོ་རིག་ཆེ་རེད། ལོ་རིག་ལྟ་རེད་ཟེར། ང་གི་ཨ་མ་དང་ལོ་ཡང་རེད་དོ། མི་འདི་ང་ལབ་ཀི་རུ་ར་ཁོ་ཚོ་ལོ་ལྟ་ལྟ་བྱས་ངའི་ཨ་མ་དང་ལོ་ཆ་ཆ་ང་ལས་ལྟ་རེད། ང་ལས་གཅིག་གཉིས་བུད་མེད་གཉིས་རེད། ཡ་ངས་ཚོ་སྐད་ཆ་ཨ་འགྲུབ་ཀྱི་ཨ་སྐད་ཆ་ཡང་མོ་གནས་ལུགས་ཡོད་ནི་སྐད་ཆ་བཤད་དགོས། གནས་ལུགས་མེད་ནི་སྐད་ཆ་བཤད་དུས་ཙང་ངས་སུ་དང་སུ་ཡིན་ན་ལོ་འོང་ལས་ཡ། གཏོང་ཡིན། ཨུ་ཉག་ཡིན་རང་པོ་ཟིག་རེད་གོ། ཁྱོད་ང་ད་རུང་ལོ་10་20་ཕྱིར་ཡོང་ཆི་ཤི་ཨ། ལོ་38་ཚོ། ཅི་ག་ང་ལོ་100་འདུག་ན་དེ་ཐོང་ལོ་50་ཐམ་པ་འདུག་དགོས་རེད། ཡིན་རང་པོ་ར། རེད། རེད་པ། རེད། ད་ཁྱོད་བསམ་བློ་དང་ང་གདོང་སོང་ཁྱོད་ཚ་ཡོང་ཅི་ཙོ་ཧོ་དུ། ཁྱོད་དེ་ད་ཨ་ཕ་ངའི་གི་ཨ་མ་ད་ལོ་ན་ཚ་རེད་ཟེར་ང་ངོ་གཅིག་ཚ་ང་རིན་པོ་ཆེ། དངོས་འབྲེལ་དབྱངས་ཅན། ཨ་ཅག་རང་ལ་ལབ་དགོས། རང་དགའ་ཕོད་ནི་མེད་པ་ད་ཨ་ཁོ་སེམས་གཏིང་ནས་དགའ་པོ་ཡོད་རེད། རེད་མ་རེད། རང་དགའ་པོ་ཡོད་ཙང་གཡུ་ཧྲུའུ་ལ་ཨ་ཁོའི་རྗེས་ལ་ཕྱིན་རྒྱུ་རེད། ད་དགའ་པོ་བྱས་ཙང་མི་ཨེ་འདྲས་གི་རང་གིས་ལབ་རེད། ཨོ་དེང་སང་སྤྱི་ཚོགས་ནང་ལོ་ལ་ལྟ་ཡ་ཡོད་མ་རེད། ང་རང་འགྱོད་པ་མེད་འགྲོ་གི་ཡིན་བྱས་ཕྱིན་པ་རེད་བ། ཨ་ནི་ཨ་ཁུ་དང་རང་ཨ་མ་ངན་ད་ཡིན་ན་ལས་ཨ་ཁུ་ཞོར་ལ་ལབ་དགོས་མ་རེད། ཨ་སེམས་ནང་ཕོག་འགྲོ་རེད། མ་རེད་ཨ་ཁུ་མ་རེད། དེ་འདྲས་ལབ་ན་ང་ལ་ལབ་ཡ་ཡོད། ཨ་ཁུ་ང་དགའ་རོགས་མེད་ན་དགའ་རོགས་ཡོད་ཁ་སང་དྲི་བོ་ནང་ལབ་བྱས་ག་རེ་ལབ་སོང་ཁོང་ཚོ། དགའ་རོགས་མེད་ན་མོ་དགའ་རོགས་ཡོད། ང་གཉིས་སུ་དགའ་རོགས་འདུག་ཨ་ལེ། ང་ཚུར་ལབ་ན་ཕར་ལ་ལབ་ཡ་ཡོད་ད་དངོས་གནས་ཁོ་ར། ང་ཁ་ན་ཁ་ན་འོ་དེ་བཤད་གི་ཡོད། མི་སུ་ན་ཉལ་བསྡད་མི་སུ་ན་འདུག་མི་རྒྱབ་ལོགས་ལ་འདྲ་མི་འདྲ་བཤད་གི་མེད་ནས། ངས་ཁ་ཨ་ཁུ་རང་མདུན་ལ་ལབ་ཡིན། ངའི་ཨ་མ་དང་ལོ་ཆ་དེ་ཨ་ཁུ་རང་མདུན་ལ་ལབ་ཡིན་ནས། ང་རྒྱབ་ལོགས་ལབ་གི་ཡོད། རང་ཐུག་སྙིང་འདོད་ནས་རང་གི་ངའི་ཨ་མ་དང་ལོ་གཅིག་པུ་རེད་ལབ་ར་ཡ་ཨ་ཁུ་ངོ་ཚ། ད་ཁོ་ཁོ་ད་ངས་ལབ་སོང་ཡ། ཁོ་ཚོ་ལབ་སོང་། ད་ཁོ་ཁོ་ད་ང་ལབ་མེད་ད་ཁོ་ཁྱོད་གོ། ལབ་སོང་ཡ་གོ། ལབ་མེད་ད། ད་ཁོ་ཁོ་ད་ལབ་མེད་ད་ཁོ་ཁྱོད། ང་ཉ་གཞིས་ཀ་རྩེ་འགྲོ་གོ་དེ། གཞིས་ཀ་རྩེ་ལ་མི་འདུག་ད་ཁོ་ཁོ་ད་ལབ་མེད་ད་ཁོ། ང་གཞིས་ཀ་རྩེ་ལ་འགྲོ་དུས་ལ་ད། ང་ད་ངའི་སེམས་ནང་དུ་ཤར་ཡོང་ར། ངའི་སེམས་པའི་ནང་དུ་ཤར་ཡོང་ར། ང་མོ་ས་འགྲོ་གི་ངོ་ཚ་དུ་ཟེར། ད་སེམས་ནང་ལ་ཡ་འོ་དེ་དྲན་བྱས་ད་ཡང་ཅི་ཁྲི་འགྲོ་དུས་ངོ་ཚ་གི་སུ་འོ་ར། 你昨天没有说，确定没有说的，你粉丝是 ཨ་ནི་ཐུགས་སུ་རེད་ཨ་ཁུ། ངས་ཨ་ཁུ་རང་ཅི་ལབ་ཨ། ཨོ་ཨ་ཁུ་རང་ཡིན་ན་ངའི་ཀ་ཁ་རེད། དབྱངས་ཅན་ཡིན་ན་ངའི་དགེ་ཕྲུག་རེད། ད་དབྱངས་ཅན་ཡིན་ན་ལས་ཨ་ཁུ་རང་དགའ་པོ་བྱེད་ཡ་དེ་མིན། ཨ་ཁུ་རང་ལོ་ཚད་ལ་བལྟས་ཡོད་ཀྱི་མ་རེད། དངོས་འབྲེལ་བཟོ་ཡོད་ཅིག་ནས་ཨ་ཁུ་གཉིས་ནས་ཨ་ཁུ་རང་ མ་རེད། ཨ་ཅག་ཨ་ཅག་ངས་སྐད་ཆ་ཞུ་ཨ། ཨང་དང་པོ་ང་གཞིས་ཀ་རྩེ་ལ་ཡོད་དུས་ངས་འདུག་སེ་ང་གཉིས་དགའ་པོ་ཡོད་ལབ་ཡོད་མ་རེད། གང་ཟེར་དུས་ང་བས་ངས་ལོ་ཧ་གོ་འདུག་ངས་ང་གཅིན་ཡག་ཕྱིར་གང་ཟེར་ངའི་ཨ་མ་དང་ལོ་ཆ་ངའི་ཨ་མ་དང་ལོ་རྟགས་ཆ་རེད་འདུག་ང་དང་ང་དང་ལོ་རྟགས་ཆ་རེད་བྱ་ཁོང་ཚོ་ང་ཡི་ལྟ་རེད། ཨ་ཁུ་རེད་ལྟ་རེད། ངའི་ཨ་མ་ལ་ལྟ་རེད། ང་ཧང་སང་གི་རེད་མ་རེད། ཨ་ལས་ཁོང་ཚོ་བསམ་བློ་གཏོང་དང་། ལོ་རྟགས་ལས་ང་ཤེས་བྱ་ནི་ལྟ་གཅིག་གཉིས་པ་མི་གཉིས། ད་ལོ་ཀ་ཆ་རེད་བྱ་ནི་ང་ཧང་སང་གི་རེད་མ་རེད་ཨ་ལས། ངས་དབྱངས་ཅན་རང་ཁ་དེ་རང་རང་སྐད་བཤད་བཞིན་འདུག་ངས་བཤད། ཨ་ཁུ་དབྱངས་ཅན་གྱིས་ཨ་འདྲས་བསམ་བསྡད་ཡོད་རེད། ག་རེ་བསམ་བསྡད་རེད་ཟེར་ན། དེ་དུས་ཙམ་པ། ཨ་ཁུ་རང་ཡིན་པ་ཆ་བཞག་ན་ད། དབྱངས་ཅན་གྱི་མི་དེ་དུས་ཨ་ཁུ་རང་དགའ་པོ་ཡོད་ཁ་སང་གྱུར་བ། དབྱངས་ཅན་སེམས་ནང་ཨ་ཁུ་རང་ལོ་50་རེད་ལབ་རུ་ཨ་ཁུ་རང་ལོ་50་རེད་ལབ་ར། དབྱངས་ཅན་སེམས་ནང་འདྲས་བསམ་བསྡད་རེད། ལྟ་དུས་ནི་མི་ལོ་20 ལོ་30 40 ལོ་30 30་གཡས་གཡོན་ཙམ་ཞིག་འདུག་ཏོག་ལྟ་དུས་ལོ་50་ཙམ་ཞིག་མི་འདུག་ཨ་བསམ། མོ་རང་བསམ་པ་ཨ་ཁུ་རང་ཏོག་ལྟ་དུས་ནས་ལོ་50་ཙམ་མི་འདུག་ལོ་50་ཟེར་དུས་ཙམ་པ་ཧབ་ཏ་ལ། ཨེ་འདྲས་ལོ་50་ཟེར་དུས་ཙམ་པ་ལྟ་དུས་ནས་ལོ་50་ཙམ་ཞིག་མི་འདུག་ཨ་འདྲས་བསམ་ཡོད་རེད། ཨ་ཁུ་རང་ནི་དཔེ་དང་གདོང་ལ་སྙིང་པོ་མེད་མགྱོགས་གདོང་ནི་དཀར་པོ་ཕོ་ཉམས་དོད་པོ་གཟུགས་པོ་རིང་པོ་འདུག་ཨ། ཨ་ནི་ལྟ་དུས་ནས་ལོ་50་རེད་ཟེར་ཡིད་ཞིག་ར་ཆི་ཡོད་ཀྱི་མ་བྱས་ཙང་བེའུ་ཅི་ཨ་ཟེར་ཞིག་ལབ་ཡོད་ཀྱི་རེད། ཨ་ནི་ངའི་ཨ་མ་དང་ཉེ་འདྲ་རེད་ཤག་ཟེར་ལབ་ཡོད་ཀྱི་རེད། ཡིན་ནའི་ལས་ཨ་ཁུ་རང་ལྟ་དུས་ཙམ་པ་ལོ་50་རེད་ཟེར་ན་མི་མང་པོ་ཅིག་ཡིད་ཆེས་ཀྱི་མ་རེད། རེད་མ་རེད་ཁོ་ན་ཚོ། དུ་ལྟ་དུས་ལོ་38་ཟེར། ཁྱེད་རང་ཚོ་དྲི་བ་བྱས་ནང་དེ་བལྟས་དང་ཨ་ཁུ་གདོང་དེ་དང་ལོ་50་འདྲ་པོ་འདུག་ཡ་ལེ། 50་འདྲ་པོ་འདུག་ཡ་ལེ་བལྟས་དང་ཁྱེད་རང་ཚོ། ག་རེ་ད། རེད། ཁྱེད་རང་ ད་ག་གི་སུ་གང་གཉིས་ལ་ལྟ་རྒྱུ་རེད་རེད་མ་རེད། མི་ཚེ་སྐྱེལ་ཡ་དང་སྙིང་པོ་དེ་མ་དེ་ཁོ་ན་ལ་ལྟ་རྒྱུ་རེད། ངས་དྲི་གོ་བྱས་ན་མི་གང་གས་ཨ་ཁུ་རང་ལོ། ང་ག་གི་འདུག་ཡ་ཁོང་ཚོ་ང་ག་གི་འདུག 38་འགྲོ་གི་འདུག་ཟེར་གི་ཡ་ཁོ། ཆ་ཚང་ལོ་38་ལྟོས་ཐག་བུ་ཤང་འུ་ཧྲི་སོས་ཟེར་གི་འདུག་ཨ། མི་གང་གས་ཨ་ཁུ་རང་ལོ་38་ཙམ་འགྲོ་གི་འདུག་ཟེར་གི་འདུག་ཨ། ཡང་ཅིག་བེའུ་ཆེན་འོ་དེ་ས་ཐོག་མར་སེམས་གཏིང་གི་དགའ་བོ་བྱས་ནས་ཤིག་སྐྱ་ཕུག་ཕུག་ཏུ་ཨ་ཁུ་རང་ཚད་ཁ་ཕྱིན་པ་རེད་དེ་ཁྱེད་རང་གཉིས་གདོང་ཞིག་ཐུག་ སྐད་ཆ་བཤད་དེ་ཉིན་མོ་བསྡད་པ་དེ་ཁྱེད་རང་གཉིས་ཤེས་ཀྱི་རེད། ང་ཚོས་ཀྱི་ཞིབ་ཅིག་ལབ་མ་ལབ་ཡོད་མ། བསྡད་མཁན་ཁྱེད་རང་གཉིས་རེད། མི་ཚེ་སྐྱེལ་མཁན་ཁྱེད་རང་གཉིས་རེད་རེད་བ། ཨ་ནི་ཨ་ཁུ་རང་གི་བསམ་པ་བུ་མོ་དེ་ཨ་ཁུ་རང་དངོས་འབྲེལ་དགའ་པོ་ཡོད་ན་ན་མི། ཨ་ནི་མི། ཨ་ཁུ་རང་ད་ལྟ་ལོ་50་སླེབས་ཚར་རེད། མཇུག་གོ་མི། མགོ་ཀ་ཀ་ཆགས་ཀྱི་ཨ་ཁུ་རང་མགོ་ཀ་ཀ་ཆགས་དུས་ཙམ་པ་མི། ཡང་ཅིག་ལོ་20་30་ཙམ་ཞིག་སྡོད་ཀྱི་རེད་བ། 30་ལྷག་ཙམ་ཟིན་གྱི་རེད་བ་མི། ཨ་ནི་དེ་བསྡད་མ་བསྡད་མི་ཚེ་སྐྱེལ་མ་སྐྱེལ་ཁྱེད་རང་གཉིས་རག་ལས་རེད་བ། དངོས་འབྲེལ་བཟོས་ཡོད་གོ། ཨ་ནི་ཨ་ཁུ་རང་མོ་རང་ཅིག་ཐུག་ཨ་ནི་གལ་སྲིད་དགའ་པོ་ཡོད་ན་ན། དེ་བསམ་ན་ན་ཨ་ཁུ་རང་གིས་འོ་ཡ་ད་ང་གཉིས་མཇུག་གོ་ནས་ཡག་པོ་བྱས་བསྡད། འོ་ཡ། ཆ་ལ་དཀའ་ལས་རྒྱབ། ང་གཉིས་ཡག་པོ་བྱས་བསྡད་ཕ་མི་ཚེ་ཧ་ཧུ་བསྡད། གལ་སྲིད་དགའ་པོ་མེད་ཟེར་ན་བུ་མོ་དེ་རེ་བ་མ་སྤྲད་བྱས། ད་ཁྱེད་རང་ཡོང་བ་མི་འདུག་དངོས་འབྲེལ་ང་ཁྱེད་རང་མཉམ་པོ་དེ་ངོ་ཚ་གི། ངའི་སྤུ་གུ་དང་ཁྱད་མི་འདུག་ལབ་བྱས་ཨ་གཡུག་བཞག་ཤོག་ཨ་མོ་རང་སེམས་ཤི་བྱས་ཚུར་ལོག་ཡོང་གི་རེད། ཨ་མགོ་ཨ་གོ། མི་གང་ག་ཨ་ཁུ་རང་ལོ་38་འགྲོ་གི་འདུག་ས། ཨ་ནི་ཡང་ཅིག་གི་བེའུ་ཆེན་ཡོང་རེད། གལ་སྲིད་ང་ཡིན་པ་ཆ་བཞག་ན་ཨ་ཁུ་རང་ལོ་50། གལ་སྲིད་ཨ་ཁུ་ང་གཉིས་ངོ་མ་ཤེས་མ་བྱས་ཨ་ཁུ་རང་ལོ་50་རེད་ཟེར་ན་ང་ཡིད་ཆེས་མི་འདུག་གང་ཡིན་ཟེར་ན་ངས་ལྟ་དུས་ནས་ཨ་ཁུ་རང་ལོ་30་ཙམ་ཞིག་མཐོང་གི་རེད། རེད་མ་རེད། ད་བུ་མོ་ལོ་ཆུང་ཆུང་འདྲ་ཅིག་གིས་ཨ་ཁུ་རང་དོན་དག་དཔེ་ཕོག་ཕྱིན་པ་རེད། ད་ཅི་ཧུའེ་ཅིག་སྤྲད་ད་ཨ་ལས་གདོང་ཅིག་ཐུག་ད་ཡ། ཧོང་གོ། ང་རའི་རེ་བ་ཡིན། ངས་ཅི་ཙོ་ཨ་ད་རུང་བཏང་འདུག་ཟེར། ང་མོ་ཐུག་ཡ་སོང་ན་གདོང་སོང་ཚུ་ཅིག་གོ། ད་ངའི་སྐད་ཆ་དེ་ཆ་སེམས་ནང་དྲན་ཡོང་རེད་ལས། ད་ཁྱེད་ཚོ་གི་རུ་ངོ་ཚ་མོ་མོ་ཐུག་ན་མོ། ངའི་ཨ་མ་དེ་ན་ཟེར། ང་ལ་གཡུག་ཤོག་ཐུག་མ་རེད་ནི་ང་ལོ་རུ། ད་སྐད་ཆ་ཡག་པོ་མ་ཤོད་ད་ཡ། ཏུ་ཀ་ན་ལོག་འདུག་ལྷ་ས་ཨེ། ལོག་སོང་། ལོག་གི་རེད་འགོ། ཨོ་ཡ། ང་དགའ་དགའ་ཡོད། ང་རོམ་པོ་ཡོད། ང་དངོས་གནས་དྲང་ནས་ང་ཁྱོད་དགའ་ཨ་དྲག་དགའ་དྲག་མ་དགའ་ན་ངས་ཁྱོད་འོང་འགྲོ་ཡོད། ཁྱོད་པར་དེ་ཆ་དྲ་རྒྱ་མི་དགའ། ང་རོམ་པོ་མི་དགའ། རེད། སེམས་ནང་ལ་དགའ་དྲག་སེམས་ནང་ལ་དགའ་དྲག་ན་ཁྱོད་ང་སར་དགའ་ཚོར་གྱི་འདུག་ངས་ད་རུང་ཤི་འདྲ་ཟིན་འདྲ་བསམ་འདུག་དངོས་གནས་དྲང་ནས། ངོ་མ་ངོ་མ་འདི་ང་དགའ་གི་ཡོད་མེད་ངས་དེ་དྲན། རེད་ན་ཡོད་ཤེས་ད་ད་ངས་ཤི་ན་རེད་མི་ད་དངོས་གནས་ཁོར་ཉི་མ་གསུམ་ཙམ་ང་ལ་མགོ་སྐོར་བཏང་ཞིང་དངོས་གནས་ཁ་ཡག་ས་དེ་ལྟོགས་རི་བཅད་ཁོ་རེད། ཁོང་ཚོ་དྲག་ཏུ་ལྟོགས་རི་བཅད་ཁོ། ཨ་མ་ད་ང་ལ་བཅད་ཁོ། ང་ལ་ཤོག་ཏོ་བཤད་ཡོད་ད་དངོས་གནས་ཤི་ན་བཅད་ཁོ། དོན་ཆེན་ལྟོགས་རི་བཅད་ཁོ་རེད་ཁོང་ཚོ། མེ་ཡོད་ད་འཛིར་ད་ཁོང་ཚོ་ལོག་ཁོ་ཡོད་མ་རེད་ཨ་ན་འོ་དེ་ཤི་གོ་རེད། ཡོང་མ་ན་ཚོ། ཁ་སང་ཡིན་པ། ཆ་བཞག་ན་ཁ་སང་དང་དེ་རིང་རེད། དྲ་བའི་སྒང་ལ་ཡང་ཨ་ཁུ་རང་དང་བུ་མོ་གཅིག་པར་བཞག་བྱས་བསྐུར་ཡོང་གི་འདུག་ཨ། ང་ཚོའི་ཧྥན་སི་འདྲ་མང་པོ་གཅིག་གིས་བརྒྱུད་སྐུར་བྱེད་ཀྱི་ཨ་ནི་ཡང་གཅིག་གིས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན་སྐྱག་རྫུན་རེད། དེ་ཚོ་ཕིང་བཞག་མགྱོགས་རེད། ཨ་ཁུ་གིས་ཨ་ཅེ་མེད་ཟེར་གི་ང་ཡིད་ཆེས་ཀྱི་མི་འདུག་བྱས་བྱས་འོ་དེ་འདྲ་གཅིག་གིས་ཨ་ཁུ་རང་ཡིད་ཆེས་བྱས་དགའ་པོ་བྱེད་ཀྱི་ཡོད་རེད་འོ། དངོས་གནས་བུ་མོ་གཅིག་གིས་ཤིག་སྐྱག་པོ་ཁུག་ཏུ་ཨ་ཁུ་རང་འཚོལ་ག་ཕྱིན་པ་རེད་དེ། ཨ་ཁུ་རང་གི་གདོང་ཅིག་ཐུག་དེ་ཡ་ངོ་ཚ་བ་མ་གདོང་ཅིག་ཐུག་ཨ་ནི། བུ་མོ་དང་ཨ་ཁུ་རང་དངོས་གནས་ཨ་ཡ་གི་མ་གཏོགས་དངོས་གནས་བྱས་ན་པར་དེ་དངོས་གནས་རེད་འདུག་གོ། བུ་མོ་དེ་མོ་རང་ཆིངས་ཏེ་ང་སི་ཤིང་སྒུག་ཡོང་གི་འདུག་གོ། པར་དེ་དངོས་གནས་ཁོ་རང་རེད་འདུག་གོ་དེ་ཡིན། ཨ་ལོ་ངས་ཁེ་ཁེ་ལབ་མེད་ད་ཕ་ཧ་འདོ། 应该是他找借口是啥的，你说啥粉丝社团那个事情，你粉丝社团那个，他是找借口是啥？ 借口呀，这粉丝弄阿是现在晓得。 借口就是，粉丝弄阿是。 ངས་ཨ་ཁུ་རང་གཅིག་ལབ་དགོས། ཁོ་ཚོ་ཁྱོད་ཚོ་ཨ་ལ་ཉོ་ཨ། ཁྱོད་ཚོ་直播ན་ལོ་སྤུ་བུ་ལོ་50་ཉོ་དེ་བུ་མོ་ལོ་ཆུང་ཆུང་གི་སྤྲོད་ན་ཁྱེད་རང་ཚོ། ད་ཡིན་ཆེབ་ཏོ་མི་འདུག་ཁྱེད་རང་ཚོ་ལ་སྤུ་གུ་ཡོད་རེད། མ་ནས་ཁྱེད་རང་ཚོ་གལ་སྲིད་སྤུ་གུ་ཡོད་བྱས་བུ་མོ་ལོ་50་ཉོ་ཅིག་གི་སྤྲོད་ན་ད་ཡིན་ཆེབ་ཏོ་མི་འདུག་བྱས་ན་ཨང་ཀི་གཅིག་རྒྱབ་སྟ། ཡང་ཅི། ངས་ཡང་ཨ་ཁུ་གཅིག་ལབ་ཨ་ལ་ཀོ། ཨ་ཁུ་རང་ལོ་ཚོད་ལེན་རྒྱུ་ལོ་50་བྱས་རྒྱུ་འདྲ་ཡོད་རེད་བ། 可以可以 ཟེར་དེ་མི་ཨ་ལ་ཀོ། 兄弟 ཨ་ལ་ཀོ་ཡང་ཅི་ཁ་དེ་ད། 可以可以 ཟེར་མི་སྟེ། དེ་ཨང་ཀི་གཅིག་རྒྱབ་ཀྱི་ཁོ་རང་ཁ་ནས་བཞག་ནི། ཡང་ཅི་ཁ་དེ་ད། ཨ་ཁུ་རང་ནང་བཞིན་ལོ་50་ལྷག་ཙམ་ལེན་མཁན་ལ་ཡ་བུ་མོ་ལོ་19་ཙམ་གྱི་སྤྲོད་མཁན་སྤྱིར་བཏང་གི་དཀོན་པོ་རེད། 100%དཀོན་པོ་ཞེ་ན་ཡོད་རེད། གང་ཡིན་ཟེར་ན་ན། དེང་སང་སྤྱི་ཚོགས་ནང་ལ་ཡང་ཨ་ཁུ་རང་ལོ་ཚོད་དེ་འདྲ་མི་གི་ལོ་19་བྱས་རྒྱུ་ལོ་50་ཙམ་སྤྲོད་མཁན་དཀོན་པོ་དཀོན་པོ་རེད། ཡོད་མ་རེད་རྩ་བ་ཉིད་ནས། ད་ཨ་ཁུ་རང་ལ་ཡང་ཡིན་ན་དངོས་འབྲེལ་གཅིག་ནས་ཡིན་ན་ལོ་19་བྱས་རྒྱུ་བུ་མོ་གཅིག་ཨ་ཁུ་རང་དགའ་པོ་བྱས་པ་དེ་ཨ་ཁུ་རང་བསོད་ནམས་རེད། དངོས་གནས་ཟེར་ཡོད། ཡིན་ནའི་ཨ་ཁུ་རང་ཡང་གཅིག་མི་ག་འདྲས་མི་ཨ་ཁུ་རང་ཤེས་ཀྱི་རེད་བ། མི་མང་པོ་གཅིག་གིས་ཨ་ཁུ་རང་དངུལ་ཆེད་དུ་རེད་ཟེར་མཁན་ཡོད་ཀྱི་རེད། དེ་ལས་ཡིན་ནའི་རེད། བུ་མོ་དེ་མི་ག་འདྲས་ཡིན་མིན་ཨ་ཁུ་རང་ཧ་གོ་གི་རེད་བ། རེད་མ་རེད། དངོས་གནས་ཟེར་ཡོད། དེ་མི་ཁ་ཤས་ཀྱི་མིའི་ཁ་མི་རེད། སུ་གཅིག་གིས་ལྟ་ཡ་ཡོད་མ་རེད། ཡིན་ནའི་རེད། ངས་ཨ་ཁུ་ད་གིན་直播间ནང་ལབ་ཡོད་ཨ་ཁུ། གལ་སྲིད་ཨ་ཁུ་རང་མེད་པ་བྱས་མི་གཞན་པའི་ལོ་50་ལྷག་ཕྱིན་རྒྱུ་བུ་མོ་ལོ་ཆུང་ཆུང་ཅིག་དགའ་པོ་བྱས་ན་ཁ་ཐུག་ཁོ་རང་酒店ནང་ཁྲིད་བྱས་ཉལ་ཚར་བ་རེད་ཨ་ཁུ། ཡིན་ནའི་རེད། ཨ་ཁུ་རང་ཡིན་ན་རང་ཕིང་ཡིན་འདྲས་རེད། ཨ་ཁུ་རང་མོ་རང་ལ་ཡང་གནོད་སྐྱེལ་ཐོག་ཡོད་མ་རེད་ལ་ཐོ་ཐོ་བཏང་ཐོག་སེམས་ཁྲལ་ཁུར་ཡོད་མ་རེད་ངས་ལབ་ཡིན། ལབ་སོང་ལབ་མ་སོང་། གང་ཡིན་ཟེར་ན་ཨ་ཁུ་རང་ཨིན་འདྲས་རེད། འདྲས་རང་ཕིང་ཨིན་འདྲས་བཤད་དགོས་ཡ་མ། ཨ་ཁུ་རང་བུ་མོ་དེ་ཡ་དངོས་འབྲེལ་ཁོ་རང་ལག་པ་འཆང་གི་མ་རེད་འདུག་གནོད་སྐྱེལ་ཁུར་མ་རེད། ཡིན་ནའི་གལ་སྲིད་ཨ་ཁུ་རང་མིན་པའི་བུ་གཞན་པའི་ཅིག་ཡིན་ན་ན་བུ་མོ་ཅིག་དགའ་བོ་བྱེད་ག་ཆེན་ཁ་ཐུག་ཁོ་རང་དུབ་ཚོགས་རྒྱབ་ཡ་ཁྲིད་བྱས་ཉལ་ཚར་བ་རེད། དངོས་གནས་ཟེར་ཡོད་གོ། རེད་མ་རེད། བྱས་ཙང་འོ་དེ་འདྲ་ཅིག་གིས་ངས་ཨ་ཁུ་རང་ལ་ཡིད་ཆེས་བྱས་དོ། དབྱངས་ཅན་གྱིས་ཨ་ཁུ་རང་དགའ་པོ་ཡོད་སྲིད། ཨོ་ད་ཨ་ཁུ་ཡིན་ན་ནི་ང་སེམས་ལྷོད་ལྷོད་ཡིན། ཨ་ཁུ་དབྱངས་ཅན་གནོད་སྐྱེལ་གྱི་མ་རེད། འདྲ་མིན་སྣ་ཚོགས་བྱེད་ཀྱི་མ་རེད། ང་སེམས་ལྷོད་ན་འོ་འདྲ་བསམ་གྱི་རེད་བ། ཨ་མོ་རང་ཨ་ཁུ་རང་ལ་དགའ་པོ་ཡོད་ཙང་བོད་ཕར་ལ་འཚོལ་ཡག་ཕྱིན་གྱི་རེད། མི་ཁ་ཤས་དངུལ་ཆེད་དུ་རེད་ཟེར་མཁན་ཡོད་རེད། ཁ་ཤས་རྫུན་མ་རེད་ཟེར་མཁན་ཡོད་རེད་དེ། དབྱངས་ཅན་མི་ག་ཚོད་ཡིན་མིན་ཨ་ཁུ་རང་སེམས་ནང་ཧ་གོ་གི་རེད། ངའི་སེམས་ནང་ཧ་གོ་གི་རེད་རོ། ཨེ་མི་ཚེ་སྐྱེལ་མཁན་ཁྱེད་རང་གཉིས་རེད། ཨ་ནི་ཁྱེད་རང་གཉིས་ཀྱི་གདོང་ཅིག་ཐུག་འདྲེ་མ་བྱེད་ང་ནི་ཨ་ཡོ། བུ་མོ་དེ་དབྱངས་ཅན་མཚམས་མཚམས་རེ་སེམས་ཆུང་ཆུང་རེད། ཨ་ཁུ་ཁ་ཚ་པོ་རེད། སེམས་ཡོད་མ། ཁ་ནས་སྐད་ཆ་བཤད་དགོས་བསམ་ཁ་ནས་བཤད་དུས་མོས་པག་པག་པག་བཤད་འགྲོ་གི་རེད་བ། ཨ་ནི་རྒྱ་རེད་རྒྱ་ཡོད་ས་ཨ་ཡོད་མ་རེད། ང་གདོང་སོང་རེད་ལས། ང་གདོང་སོང་གདོང་ཐུག་སོང་སེམས་ནང་ནས་གདོང་ཐུག་སོང་དངོས་གནས་དངོས་གནས། དེ་ནས་དུས་ཚོད་12་ཐིག་གི་ཐིག་ལས། དེ་ནས་ཨ་ནི་ཐད་གཏོང་ཡོད་འདུག་ག་གཅིག་གི་སྒོ་གཏོང་ཡོད། དེ་ནས་དབྱངས་ཅན་ཐང་འགྲོ་གི་སོང་སེམས་ནང་ནས་མགྱོགས་པོ་བཞག་པ་ཡིན། ངོ་འདྲ་ཚ་བ་བཞག་པ་ཡིན། ཅིག་ཅེས་དང་ངས་སོང་བུ་མོ་ག་ནང་དགོང་དེ་རིང་ཁ་སང་ཧྥུ་ཤན་གྱི་ཅི་ཟེར་ཧྥུ་ཤན་ 宝贝 དུས་ཆེན་ཨོ། 明年粉丝给他一直找借口是他不想见的话就算了吧，你别讲。 宝贝 དུས་ཆེན་མི་འདུག་ཡོད་ཟེར། མ་ཅིར་ཡང་ཅིག་མ་ནི་བ་ཅིག་ཚོ་ཚོ་ཅིག་མ་འདུག་ང་རུ་མོ་ཅིག་མི་སུ་ང་ཞའོ་སང་རེད་ཟེར་གི་རང་ལ་ཨ་ཅེ་ཡོད་རེད་ཟེར་གི་སྤུ་གུ་ཡོད་རེད་ཟེར་གི་འོ་ཡ། དེ་ནས་རང་དངུལ་དགའ་བོ་ཡོད་ཟེར་ངས་དེ་ག་ལ་བསམ་བློ་ཁེ་ཁེ་བཏང་མེད། རང་ནི་ངོ་ནས་ཅེ་ཁ་བོ་མང་ཞིག་འདུག་དཀོན་མཆོག་ང་བུ་མོ་བདག་པོ་མི་འདོད་སྤྲད་ཀྱི་ཟེར། ཨོ་ང་ནང་ཆེན་མོ་རང་གི་ལོ་དེ་བཞིན་ཨ་མ་ཨ་མ་དང་ཤར་བྱས་ཟེར་གང་ཅི་བུ་མོ་དེ་འདྲ་སུ་འདྲ་ངོ་ནས་ཁོ་ར་ལོ་ཚོ་ཚ་ཞིག་འདུག་ངས་ཤོད་ཚོ། ཨེ་དབྱངས་ཅན། ང་ལབ་ད་ཉན་དེ། ཉན་མི་ད་ཆུ་ཟེར། ངས་ཤོད་ཚོ། ད་གི་གཅིག་དེ་དེ་བུ་མོ་གི་ངས་སོང་བུ་མོ་ཁྱི་ཡ་གི་ལས་ངས་བུ་མོ་ཁྱི་ཡ། ཨོ་ཁྱིམ་ཚོ། ཁྱི་ཚོ། ཁྱི་ཚོ་ང་འདི་ཁུར་ད། དེ་ནས་འོ་ང་དེ་ཚོ་ང་ངུ་དགའ་ཆེ་རེད། འོ་དེ་ཚོ་ངུ་ཡིན། འོ་བསམ་བློ་འདྲ་གཏོང་དུ་རུ་ཡི་ལྷག་ལ་རུ་བོ་དེ། ང་ལ་ལོ་ཙི་མི་ཀོ་རི་ཙི། ད་ཁྱོད་སེམས་འདྲ་དགོས་མ་ཁྱོད་ཀྱི་སེམས་འདྲ་མི་དགོས་ཁོ་ཀོ་གི་རི་ཙི་ཀོ་ཤི་སོང་ལ་གནས་ལ་སེམས་འདྲ་ཡོད་མི་དགོས་ཨ་ཚེ་རིང་གི་ཨོ། ཁ་དྲོ་ཅེ་ཨོ་མི་ཀོ་ནི་ཀོ་ནི་ཟེར་གི་མ་ཐུབ་མི་དགོས་ཨེ་ངས་ཙིག་ཏུ་ཡ་ཡོང་ཅེ་ངས་ངས་ངོ་ཐུག་ངོ་ཐུག་ད་ངས་ཁྱོད་ཨ་མ། ཨོ་ངའི་ཨ་མ་ད་ན་ཙ་རེ་རྫོང་དུ་ཤ་དྲན་ཡོང་སེམས་ནང་དུ། ངུས་ངུས་ཅི་ད་ཤི་ཀྱང་། 你这过来找借口是？ཨ་ནི་ང་ནས་སོ་སོ་ཐུག་ཉིད་དྲུག་ར། ཨ་མི་ཞའོ་ས་རེད། ཁོ་ཨ་ཁུ་ཡ་ཨ་ཅེ་ཡོད་རེད། སྤུ་གུ་ཡོད་རེད། འོ་ཡ་རང་ཨ་ཁུ་དངུལ་དགའ་དེ་རེད། དངོས་གནས་ད་སྐད་ཆ་ཨ་ལས་ཉོ་ཨ་ཁུ་ར་ཉོ་ཨ། ཨ་ཁུ་ར་ཉོ་ཨ་ལས་ཉོ་ཨ། ངའི་ཨ་མ་དང་ལོ་ཆར་སྙན་པོ་འདུག་ཞའོ་ས་རེད་དེ་ད་མི་དངུལ་དགའ་དེ་ཡོད་རེད་སྙན་པོ་འདུག་དེ་གཉིས་ག་གི་སྙན་པོ་འདུག་མར་དུ་ཁ་ཚུགས་རྫོགས་རེད། ང་དེའི་ནང་ནས་འདྲ་མི་འདྲ་ཆ་རྫོགས་ཧོ་དེ་ནི་ད་ཆ་རྫོགས་ཤི་ན། དེ་ང་ཁོ་ཚོ་ལབ་པས་མ་ཚད་ཨ་ཁུ་རང་ཧྲམ་པའི་གི་མི་ཡིན་ལབ་གི་ནི། དངོས་གནས་ཁོ་རེ། དེ་མི་ང་ལས་སྐྱིད་པོ་མི་འདུག་ག་དངོས་གནས་ཁོ་རེ། ང་མིར་བཏང་གོ། མ་ངའི་ཧྲམ་པའི་གི་སུ་ལ་མ་རེད། དགའ་བོ་མེད་དང་པོ་ལས་ང་འདྲི་པོ་ན་དགའ་བོ་ཡོད་ལབ་གོ་མ་རེད། ངས་པར་ཁ་ས་འདི་དོ་ང་བཞག་གོ་མ་རེད་དངོས་གནས་ཟིག་ད། ངས་འདུག་སེ་དཔེ་འདུག་སེ་ཤི་བང་བྱས་བྱས་དེ་བསྡད་གི་མ་རེད་དངོས་གནས། ངས་དུས་ཡུན་ནང་བཞག་ཡོད་ཨ་ན་མ་ན་རེད། རེད་བ། དུས་ངས་པར་ལ་བཞག་པ་ནི་དུས་ཡུན་ནང་། ཁོང་འདྲ་ལ་ན་དངོས་གནས་ཁོ་རེ། ང་ལ་ཨ་ཅག་ཡོད་ཆུ་ཚོད་རྒན་མོ་ཡོད། ཨོ་ཡ། ད་ལྟ་ཡི་དང་ངའི་ཆུ་པར་དུས་ཡུན་ནང་བཞག་ང་སྙུང་འགྲོ་རེད་བ། ངའི་ལ་ཕི་ནང་ཆུ་ཡིན། 他一直在找借口是ངའི་粉丝ཚང་མས་དངོས་གནས་ཁོ་རེ། 假的不可能是 ངས་ཟེར། ཨ་ཁུ་ཡ་ཨ་ཅེ་ད་དེ་འདྲ་ཡིན་ན་ཨ་ཁུ་དོ་ཡིན་ན་པར་བཞག་ནུས་མ་པར་བཞག་ན་ཨ་ཁུ་ཨ་ཅེ་ཨ་ཁུ་ཚེ་རུང་། ཨོ་ཡ། ཨ་ནི་གལ་སྲིད་ང་ཚོ་དྲ་བའི་སྒང་ལ་ཨ་ཁུ་ཨ་ཅེ་དངོས་གནས་ཡོད་པ་བྱས་ན་ཨ་ཁུ་ཨ་ཅེ་ཁ་ཐུག་ཁ་པར་བརྒྱབ་ན་རང་སྡོད་ཁུར་བཅུག་མ་རེད། ཨ་ཁུ་ཨ་ཅེ་རྒྱ་ཆེ་རྒྱ་ཡོད་མ། ཡ། ང་གཉིས་གཅིག་མ་ཚོ་ང་གཉིས་ངོ་ཐུག་ན་ར་ངོ་ཐུག་གལ་སྲིད་ཁྱེད་རང་གཉིས་གདོང་ཐུག་ད། གདོང་ཐུག་དེ་ཆོག་དེ་ང་གཉིས་ཀྱི།